མ། ཐར་དཀར་ཟླ་བ་ལྗང་པོ་དེ་ཡིན་ད། ཨ་ཆུ། ཤོག་ངོས་30ཐམ་པ་རེད། ཡིན་ད། ད་ཚར་སོང་བས་ད་ག་ད་སྐྱབས་མགོན་ལྕང་སྐྱ་རིན་པོ་ཆེར་ཕུལ་བའི་གཞས་ཀྱི་ལྗང་པོ། འདི་ཡིན་ད་མོ་རེད་ཡ། སྐྱབས་མགོན་ལྕང་སྐྱ་རིན་པོ་ཆེར་ཕུལ་བའི་གཞས་རེད། ཨ་ཆུ། ད་དེ་ཉི་མ་གི་འདི་ངི་མ་གཉིས་ཀ་ལྕང་སྐྱ་ཚང་ང་ཕུལ་ནོ་གི་གཞས་ཤིག་རེད། ད་ད་རུང་དེ་རིང་ནངས་ཀ་གཉིས་ཀ་ར་ཕལ་ཆེར་ལྕང་སྐྱ་ཚང་གི་གཞས་ཤིག་འདི་མཁན་འདྲ་ཟེར་དེ་མི་ཟིག་གི་ཚར་ཆོག་ནི་འདྲ་ཟེར། ལྕང་སྐྱ་ཚང་ང་ཕུལ་བའི་གཞས་ཤིག་ཏུ། བགྲང་ཡས་རྒྱལ་བའི་མཁྱེན་བརྩེ་ནུས་པ་ཀུན། གཅིག་བསྡུས་ལྔ་བརྒྱའི་འགྲོ་རྣམས་སྒྲོལ་བའི་སླད། ངུར་སྨྲིག་གར་གྱིས་རྣམ་རོལ་ཐམས་ཅད་མཁྱེན། རྗེ་བཙུན་རོལ་པའི་རྡོ་རྗེའི་ཞབས་དྲུང་དུ་ཟེར། བགྲང་ཡས་ཟེར་ན་གྲངས་མེད་པ། ད་དེ་མོ་གི་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཚང་མ་གྲངས་ཀྱིས་མི་ཟིན་པ་གི་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་དེ་མོ་མང་ང་ཟིག་སངས་རྒྱས་གྲངས་མེད་པ་ཟིག་མཁྱེན་པ་དང་བརྩེ་བ་གི་ནུས་པ་ཚང་མ་ཕྱོགས་གཅིག་ཏུ་བསྡུས་པ་ལྟ་བུ། འོ་ལྕང་སྐྱ་རོལ་པའི་རྡོ་རྗེ་དེ་ཚང་མའི་མཁྱེན་བརྩེ་ནུས་གསུམ་ཕྱོགས་གཅིག་ཏུ་བསྡུས་འོང་ནི་ལྟ་བུ། དེ་མོ་ཟིག་རེད་ཟེར་གོ་གི། ད་རུང་དེ་མི་ཚད་མཁྱེན་བརྩེ་ནུས་གསུམ་དང་གཅིག་ཏུ་བསྡུས་འོང་ངས། ལྔ་བརྒྱའི་འགྲོ་བ་རྣམས་སྒྲོལ་བའི་སླད་དུ་ཟེར་གོ། ད་ལྔ་བརྒྱའི་འགྲོ་བ་ཟེར་གོ་ནོ་འདི། ཨ་ཆུ་བོ་ད་གི་འབུམ་དཀྲུག་གནོད་འཇོམས་ལ་སོགས་པ་ན། ཐུབ་པའི་བསྟན་པ་5500གནས་ཟེར་ཨ་ཆུ་བོ་ད་གི། ད་ཡི་ད་གི་འདི་ཡོད་ནོ་དེའི་ནང་ནས་5000ཐུབ་པའི་བསྟན་པ་5000གནས་ཟེར་གོ་ནོ་དེ། 500བཅག་གི་བཅག་གི་སོང་དུས་ཐ་སོ། ཡེ་ཤེས་ཁོང་ཆུད་ཀྱི་ལེའུ་ཟེར་ཀ་སྒྲུབ་པའི་ལེའུ་ཟེར་ཀ་ལུང་གི་ལེའུ་ཟེར་ཀ་གསུམ་ཚན་གསུམ་ཚན་ཡི་དང་། ཆེས་མཐའ་མ་བོ་དེ་500ཐ་མ་ཟེར། རྟགས་ཙམ་འཛིན་པའི་ལེའུ་ལ་དེ་ཟེར་གོ་ནི་རེད་གོ་ག། 500གི་གྲངས་ཚན་གི་ནང་གི་500ཐ་མ། དེ་གི་ད་500ཐ་མ་གི་འགྲོ་བ་དེང་སང་ཨ་ཆོ་བོ་གནས་ཡོད་ས་བོ་འདི་ད་500ཐ་མ་དེ་ཁེལ་ཡོད་ནི་རེད། དེ་ཡིན་གྱི་ན། 500ཐ་མའི་འགྲོ་བ་འདི་ཚང་མ་ད་སྲིད་པའི་མཚོ་འདི་ནས་སྒྲོལ་རྒྱུའི་ཆེད་དུ། ད་ངུར་སྨྲིག་གི་ན་བཟའ་གོན་དོ་ནི་ངུར་སྨྲིག་གི་ཟློས་གར་བསྒྱུར་བ་ནི་དེའི་རྣམ་པར་རོལ་ཡོད་ནི་ཐམས་ཅད་མཁྱེན་པ་ཟེར། རྗེ་བཙུན་ལྕང་སྐྱ་རོལ་པའི་རྡོ་རྗེ་ཁྱེད་ཀྱི་ཞབས་དྲུང་དུ་ཟེར། འོ་དེ་མོ་ཟེར། འཕགས་པ་རྣམས་ཀྱིས་ཏི་ཁའི་རང་བཞིན་དུ་ཟེར་གོ་གི་ན་དེ་འདོན་དུས་ཐ་སོ་མང་ཆེ་བ་གི་ཏི་ཁ་ཟེར་འདོན་གོ་གི། སྔགས་ལག་ཐབས་སོང་གྱི་ན་ནི་འདིར་ཁ་ཟེར་གོ་ནི་འདྲ་ཟེར། ཏིར་ཁ་ཟེར་གོ་ནོ་འདི་ཡིན་རྒྱུ་སྡུག་བསྔལ་གི་མྱིང་རེད། སྡུག་བསྔལ་ཆེ་ག་དུ་ཁྲི་ཏི་ཁ་ཟེར་ནོ། འཕགས་པ་རྣམས་ཀྱིས་སྡུག་བསྔལ་གི་རང་བཞིན་དུ། མངོན་སུམ་གཟིགས་གི། དེ་ཡི་སྟེང་ན་ར་ཟེར་གོ་གི། འཕགས་ཆེན་དམ་པ་རྣམས་ཀྱིས་ཏི་ཁ་གི་རང་བཞིན་དུ་མངོན་སུམ་གཟིགས་གི་དེ་ཡོད་གི་ད། འོན་ཀྱང་སྲིད་པའི་ཕུན་ཚོགས་འདི་གཏན་གྱི་བདེ་བར་རློམ་འདོད་ནས་སྙོམ་ལས་མཁན་ཏེ་ལེ་ལོ་མཁན། ཀུན་མཁྱེན་འཇིགས་མེད་དབང་པོ་བདག་གི་ཚེ་གང་དེའི་ཟེར་གོ། ཐག་རིང་ཡུལ་ནས་མཁྱེན་འདུག་སོ་ཟེར་གོ། ཐག་རིང་གི་ཡུལ་ནས་ཁྱེད་ག་ད་ཡི་གེ་འདི་བསྐུར་ནི་ཟེར་བ་དེ་མི་ཟེར། དཔལ་ལྡན་དྲི་མེད་ཚོགས་གཉིས་བདུད་རྩིའི་གཏེར། ཐུགས་བསྐྱེད་རི་བོའི་སྲིད་པའི་ངོ་མཚར་ལས། འོངས་པའི་གཟུགས་སྐུའི་རི་བོང་འཛིན་པ་གང་། ཉེ་ཞའི་རྡུལ་དང་བྲལ་བར་བཞུགས་ལགས་སམ་ཟེར་གོ། ད་འདིའི་ནང་ནས་ཨ་ཆོ་བོ་ད་གི་འདི་གཟུགས་སུ་བཀོད་ས་བོ་འདི་ཡིན་རྒྱུ་ཆི་ཟིག་རེད་ཟེར་གྱི་ན། ལྕང་སྐྱ་རོལ་པའི་རྡོ་རྗེ་གི་ད་གི་སྐུ་དེ། ཚོགས་གཉིས་ལས་འཁྲུངས་པའི་སྐུ་དེ་བདུད་རྩིའི་གཏེར་ཏེ། ཟླ་བའི་གཟུགས་སུ། ད་ཡིན་རྒྱུ་གཟུགས་སྐུ་དེ་ཟླ་བའི་གཟུགས་སུ་འགོད་གོ་ནི། ཚོགས་གཉིས་དེ་བདུད་རྩིའི་གཏེར་ཏེ་རྒྱ་མཚོ་གི་གཟུགས་སུ་བཀོད། བདུད་རྩིའི་གཏེར་ཟེར་ནོ་འདི་ནི་རྒྱ་མཚོ་གོ་དགོས་གི། ད་གི་ཐུགས་བསྐྱེད་དེ་ངི་ན་ལྷ་རྣམས་ཀྱི་རྒྱ་མཚོ་སྲིད་པའི་སྲིབ་ཤིང་དེ་རི་བོ་ཡིན་ནོ་གི། ད་ག་ད་རི་བོའི་སྲིད་པ་ཟེར་དེ་གི་རིགས་ཤ་ཐམས་ཅད་ཡོད་ནོ་དེ་ཐུགས་བསྐྱེད་དེ་རི་བོའི་གཟུགས་སུ་བཀོད། ད་ག་ད་དཔལ་ལྡན་གི་ཚོགས་གཉིས་གི་རྒྱ་མཚོ་དེ་ཐུགས་བསྐྱེད་གི་རི་བོ་དེ་གི་སྲིབ་དུས་ཐ་སོ་དེའི་ནང་ནས་ཆི་ཟེར་ཟེར་གྱི་ན་གཟུགས་སྐུའི་ཟླ་བ་དེ་ཟེར་ཡོང་ཟིག་ཟེར་གོ་ནི། ད་རིག་བྱེད་ཀྱི་གཏམ་རྒྱུད་ཀྱི་ནང་ནས་ང་ན་ལྷ་རྣམས་ཀྱི་རྒྱ་མཚོ་སྲིབ་པའི་ཚེ་ན། ད་ཅིག་ཨ་ཆོ་བོ་ཟླ་བ་ད་ར་དུག་བུམ་པ་གང་ད་དེ་མོ་བུད་ཟིག་ཟེར། ཁ་སང་ཨ་ཆོ་བོ་བཤད་གོ་ནོ། དུག་བུམ་པ་གང་བོ་ད་དབང་ཕྱུག་གི་འཐུང་བཏང་ནོ་གི་མགྲིན་པ་སྔོན་པོ་གི་ལོག་སོང་བས་མགྲིན་སྔོན་ཟེར་གི། ཟླ་བ་ད་དབང་ཕྱུག་གི་ད་གི་གཙུག་རྒྱན་ཡིས་བཏང་ནོ་གི་ཟླ་བའི་ཐོད་ཅན་ཟེར་གི། དེ་མོ་གི་ད་གི་རིག་བྱེད་གཏམ་རྒྱུད་དེ་སྦྱར་ནི་རེད། ཡིན་རྒྱུ། ད་ཆི་ཟིག་རེད། དཔལ་ལྡན་དྲི་མ་མེད་པ་གི་ཚོགས་གཉིས་ལས་འཁྲུངས། ད་སྔོན་གི་ཐུགས་བསྐྱེད་ཟབ་མོ་དེ་ལས་སྐྱེས་པ་གི། ལྕང་སྐྱ་རོལ་པའི་རྡོ་རྗེ་གི་གཟུགས་སྐུ་དེ་རི་བོང་འཛིན་པ་དེ་ཟླ་བའི་གཟུགས་སུ་བཀོད་དེ་ཡིན་ནི་རེད། དེའི་ཟླ་བའི་གཟུགས་ལྟ་བུའི་གཟུགས་སྐུ་དེ་ཉེ་ཞོ་གི་རྡུལ་མེད་ད་བཞུགས་དོ་ད་ཟེར་མཚམས་བཞིན་ནི་འདྲ། ཉེ་ཞོ་ཟེར་གོ་དོ་བར་ཆད་དང་ཉེས་སྐྱོན་ལ་སོགས་པའི་དོན་རེད་འདི་གི། འོ་དེ་མོ་ཟེར། དེ་བྲལ་བར་བཞུགས་ལགས་སམ་ཟེར་ནི། ཟབ་མོའི་རྣལ་འབྱོར་མཆོག་ལ་གཞོལ་བ་དང་། སྐབས་འགར་ལེགས་བཤད་ཕྲེང་བ་སྤེལ་བ་དང་། གཞན་ཚོར་ཟབ་རྒྱས་ཆོས་ཀྱི་ཆར་འབེབས་པ། འདི་གསུམ་ཕན་ཚུན་འགྲན་བཞིན་བཞུགས་ལགས་སམ་ཟེར། ད་འདི་ལྕང་སྐྱ་རོལ་པའི་རྡོ་རྗེ་གི་འཕྲིན་ལས་ཀྱི་ཆ་ཤས་རེ་རེད། ད་ཧར་འདེད་ཀྱི་ན། ད་ཁྱེད་ཀ་ལྟ་བར་བཞུགས་སུ་འགྲོ་ཆེ་ཡི་བཞུགས་དོ་ཟེར་གྱི་ཟིག་གི་མཚམས་མཚམས་མ་ད། ཏིང་ངེ་འཛིན་དང་སྒོམ། དེ་མོ་ཡང་མཉམ་པར་བཞག་གི། ཟབ་མོ་ནང་གི་རྣལ་འབྱོར་ཡང་མཉམ་པར་བཞག་གི། དེ་གཞོལ་ཏེ་དེ་རྩོམ་པ་ཡི། དེ་ཡི་ད་དོ་ནི་ཡང་སྐབས་ལ་ལ་ཟིག་ལེགས་བཤད་ཀྱི་ཕྲེང་བ་དེ་རྩོམ་དཔེ་རེད། རྩོམ་པ་ཡི། སྐབས་ལ་ལ། ཡང་གཞན་ཚོ་ཆི་ཟིག་རེད་ཟེར་གྱི་ན། གདུལ་བྱ་གྲངས་མེད་པ་ལ་ཟབ་རྒྱས་ཆོས་ཀྱི་ཆར་པ་བབས་པའི་ཆོས་བྱ་སྟེ། དེ་ཡི་ད། བྱ་བ་འདི་གསུམ་པོ་འདི་ཕན་ཚུན་འགྲན་དགོས་ནི་ཟིག་རིག་གི། ད་གཅིག་གི་ར་ཆི་ཟིག་ཟེར་གྱི་རེད། ཨ་ཆོ་ད་གི་རྗེས་སུ་ནི་འགྲོ་མི་ལུས་གཅིག་གཅིག་ག་འགྲན་པ་བཞིན་དུ་དེ་ཡི་བཞུགས་བསྡད་ཡོད་ད་ཟེར། འོ་དེ་མོ་ཟེར། ད་ག་ད། སྟོབས་བཅུ་མངའ་བ་ཀུན་གྱི་ཡལ་བོར་བའི། ད་སྟོབས་བཅུ་མངའ་བ་ཟེར་ན་སངས་རྒྱས་ཀྱི་མཚན་རེད་ཡ། སངས་རྒྱས་ཀྱི་མཚན་གྱི་མྱིང་ང་སྟོབས་བཅུ་མངའ་བ་ཟེར། ད་སྟོབས་བཅུ་བོ་དེ་ད་གི་རྒྱུད་བླ་མ་ལ་སོགས་པ་ན། གནས་དང་གནས་མིན་མཁྱེན་པའི་སྟོབས། ལས་ཀྱི་རྣམ་པར་སྨིན་པ་མཁྱེན་པའི་སྟོབས། མོས་པ་སྣ་ཚོགས་པ་མཁྱེན་པའི་སྟོབས། ཁམས་སྣ་ཚོགས་པ་མཁྱེན་པའི་སྟོབས། དབང་པོ་མཆོག་དང་མཆོག་མ་ཡིན་པ་མཁྱེན་པའི་སྟོབས། ཐམས་ཅད་དུ་འགྲོ་བ་མཁྱེན་པའི་སྟོབས། ཐམས་ཅད་དུ་འགྲོ་བའི་ལམ་ཟེར་དགོས་ན་ར་དོན་མཁྱེན་པའི་སྟོབས། དེ་ག་ད་ཀུན་ནས་ཉོན་མོངས་པ་རྣམ་པར་བྱང་བ་མཁྱེན་པའི་སྟོབས། སྔོན་གྱི་གནས་རྗེས་སུ་དྲན་པ་མཁྱེན་པའི་སྟོབས། འཆི་འཕོ་བ་དང་སྐྱེ་བ་མཁྱེན་པའི་སྟོབས། ཟག་པ་ཟད་པ་མཁྱེན་པའི་སྟོབས་ཟེར་སྟོབས་བཅུ་དེ་ཡི་འདྲེན་གྱི་ཡོད་གི་ད། སངས་རྒྱས་ཡ་ད་གི་དེ་ཁྱད་ཆོས་དུ་ལྡན་ནི་གི་སྟོབས་བཅུ་མངའ་བ་ཟེར། སྟོབས་བཅུ་བོ་དེ་རྒྱུད་ན་མངའ་ནི་གི་དེ་ཟེར་གི། འདི་གི་ཡང་ཆི་ཟིག་རེད། ལྕང་སྐྱ་རོལ་པའི་རྡོ་རྗེ་དེ་ལ། ད་ཆི་ཟིག་རེད་ཟེར་གྱི་ན་བསྟོད་པ་ཡེད་དུས་ད་སོ། སྟོབས་བཅུ་མངའ་བ་ཀུན་གྱི་ཡལ་བོར་བའི། དམུ་རྒོད་གདུལ་དཀའི་འགྲོ་རྣམས་སྒྲོལ་བའི་ཕྱིར། སྤྱིར་གི་ཨ་ཆོ་སྤྱིར་གི་འཇིག་རྟེན་འདི། སྔ་ན་སངས་རྒྱས་གྲངས་མེད་པ་གི་ཐུགས་བསྐྱེད་དུས་ད་སོ་ཚང་མ་གི་གདུལ་དཀའ་བ་མ་རུང་བ་དེ་མོ་ཡིན་ནི་གི། ད་ཆི་ཟིག་རེད་ཟེར་གྱི་ན་ཚང་མ་གི་དོར་བཞག་དུས་ད་སོ། ད་ཨ་ཆོ་སངས་རྒྱས་བཅོམ་ལྡན་འདས་གི་དེ་ཁུར་དུ་བླངས་ནས་མ་འོངས་པ་ན། ཁོའི་འགྲོ་བ་འདི་ཚང་མ་འདུལ་རྒྱུ་ཟེར་དུས་ད། ཨ་ཆོ་བསྟོད་བསྔགས་ཡིན། དེ་མོ་གི་ད་གི་འདི་སྦྱར་སྲོལ་ཡོད། ཡིན་གྱི་ན་ཡང་ཆི་ཟིག་རེད་ཟེར་གྱི་ན་ལྕང་སྐྱ་རོལ་པའི་རྡོ་རྗེ་དེ་ཡིན་གྱི་ན་སྟོབས་བཅུ་མངའ་བ་དེ། སངས་རྒྱས་ཚང་མ་གི་ཡལ་བར་བོར་ཡོད། བདག་མ་ཡི་སྤྱིར་བཞག་ཡོད་ནོ་གི། དམུ་རྒོད་གི་གདུལ་དཀའ་གི་འགྲོ་བ་འདི་ཚང་མ་འཁོར་བ་ལས་སྒྲོལ་རྒྱུའི་ཆེད་དུ། ད་སེམས་ཅན་དེ་དག་གི་གདུལ་བྱ་སེམས་ཅན་དེ་དག་གི་ཁམས་སྣ་ཚོགས་མོས་པ་སྣ་ཚོགས། འོ་འདི་དང་འཚམ་པ་གི་ཐབས་མཁས་ཀྱི་མཛད་པ་དེ་སྟོན་རྒྱུའི་ཆེད་དུ་དེ་སྟོན་བཞིན་དུ་བཞུགས་བསྡད་ཡོད་ད་ཟེར། འོ་དེ་མོ་ཟེར། ཧར་འདི་བྱས་ན་དེ་མོ་ཟེར། རིན་ཆེན་གསུམ་གྱི་བང་ཆེན་མནྡ་ར་ཏྲ་ཟེར། རིན་ཆེན་གསུམ་ཟེར་གྱི་ན་དཀོན་མཆོག་གསུམ་ཟེར་གོ་ནོ་དེ་རེད། ད་ཆོ་ད་གི་སངས་རྒྱས་ཆོས་དགེ་འདུན་གསུམ་པོ། དེ་སྐྱབས་སུ་འགྲོ་བ། དེ་ནི་གི་དེའི་འབངས་དུ་གྱུར་པ་དེ་ཟེར། མནྡ་ར་ཏྲ་ཞེས་པ་སྤྲང་བོ་གི་སྐད་དོད་རེད། རིན་ཆེན་གསུམ་གྱི་བང་ཆེན་མནྡ་ར་ཏྲ་ཟེར་གྱི་ན་དཀོན་མཆོག་གསུམ་པོ་གི་འབངས་ལྟ་བུ་གི་ལོག་དོ་ནི་སྤྲང་བོ་དེ་ཟེར་ན་འདྲ་ཟེར་ཏེ། དེ་སྤྲང་བོ་དེ་སུ་རེད་ཟེར་གྱི་ན་བདག་ཀྱང་ཟེར། ད་ཀུན་མཁྱེན་འཇིགས་མེད་དབང་པོ་རང་ཉིད་ད་གོ་གོ། ལུས་སེམས་ཟུག་རྔུ་དང་བྲལ་ཞིང་ཟེར་གོ། ལུས་དང་སེམས་སོགས་ནད་དང་གདུང་བ་ལ་སོགས་པའི་ཟུག་རྔུ་མེད་ད་འདན་མ་བྱུང་བ་ཟེར་གོ། རང་སེམས་པདྨོའི་ལྟེ་བར་མགོན་ཁྱོད་ཀྱིས། བྱིན་རླབས་ཉིན་བྱེད་སྣང་བ་འཆར་བྱེད་ཀྱིས། རང་སེམས་དེ་པདྨོ་གི་གཟུགས་སུ་བཀོད་དེ། རང་སེམས་ཀྱི་པདྨོ་དེའི་ལྟེ་བ་ན། མགོན་པོ་ཁྱེད་ཀྱི་བྱིན་རླབས་ཀྱི་བྱིན་རླབས་དེ་ད་ཉི་མ་གི་གཟུགས་སུ་བཀོད་རེད། ཉི་མ་དེ་གཟུགས་སུ་བཀོད་རྒྱུ་གི་ཉི་མ་དེ་ཁྱེད་ཀྱི་བྱིན་རླབས་ཀྱི་ཉི་མ་དེ་རང་སེམས་ཀྱི་པདྨོའི་ལྟེ་བ་ཤར་རེད། དེ་ཡི་ད་བསྡད་དོ་ཡོད་ཟེར་ནོ་འདྲ་དེ་མོ་ཟེར། སྐབས་སུ་བཞེས་སོ། ད་སྐབས་འདི་གི་ཞུ་དགོས་རྒྱུ། འདི་ན་གང་ཟག་འགག་མོའི་ཕང་བ་རུ། རྒྱུ་སྐར་འཕྲེང་བ་ཚར་དུ་དངར་གྱུར་ཅིང་། ཉིན་བྱེད་གཞོན་ནུའི་རྩེ་དགའ་དང་བྲལ་ན། རྒྱ་མཚོའི་གོས་ཅན་གསར་བའི་གོ་སྐབས་བྲལ་ཟེར། ད་དེང་སང་གི་དུས་སྐབས་འདི་དཔེ་འཇོག་ས་བོ་ཆི་མོ་ཟིག་རེད་ཟེར་རྒྱུ་ན་གང་ཟག་འགག་མོ་ཟེར་དུས་ནམ་མཁའ་གི་མངོན་བརྗོད། གང་ཟག་འགག་མོའི་ཕང་བ་ཟེར་ན་ནམ་མཁའ་གི་བང་ན་ཟེར་ན་འདྲ་དེ་མོ་ཟེར། ད་ཧར་འདི་རྒྱུ་ན་ནམ་མཁའ་གི་ངོས། ཨོ་དེ་ན་ད་ཆི་ཟིག་རེད། ཨ་ཆི་བོ་ད་གི། རྒྱུ་སྐར་འཕྲེང་བ་ཚར་དུ་དངར་གྱུར་ཅིང་། ནམ་མཁའ་གི་ཕང་བ་དེ་ནམ་མཁའ་གི་བང་ན་རྒྱུ་སྐར་གཞན་པ་རྫོགས་མེད་ཟིག་ཡོད་གི། གྲངས་མེད་པ་ཟིག་ཡོད་གི། ཚར་དུ་དངར་བ་དེ་གྲལ་བསྒྲིགས་ཡི་དེ་ཡོད་གི་ད་ཟེར་གོ། ཉིན་བྱེད་གཞོན་ནུའི་རྩེ་དགའ་དང་བྲལ་ན། ཉིན་བྱེད་གཞོན་ནུ་ལྟ་བུ་དེ་ལྕང་སྐྱ་རོལ་པའི་རྡོ་རྗེ། ཁྱེད་ཀྱི་ཆི་ཟིག་རེད་རྩེ་དགའ་འདི་དང་བྲལ་རྒྱུ་ན་རྒྱ་མཚོའི་གོས་ཅན་འདི་ས་འོག་གི་ལོག་རྒྱུ་གི་སྐབས་མེད་གི། འདི་བསྡུས་བརྗོད་ཀྱི་རྒྱན་ལྟ་བུ་རེད། འདི་ན་གང་ཟག་འགག་མོའི་ཕང་བ་རུ། རྒྱུ་སྐར་འཕྲེང་བ་ཚར་དུ་དངར་གྱུར་ཅིང་། ཉིན་བྱེད་གཞོན་ནུའི་རྩེ་དགའ་དང་བྲལ་ན། རྒྱ་མཚོའི་གོས་ཅན་གསར་བའི་སྐབས་བྲལ་བཞིན་ཟེར་གོ་ནོ་འདི། རྒྱ་མཚོའི་གོས་ཅན་འདི་གསར་རྒྱུ་གི་སྐབས་མེད་གི། ཏག་ཏག་གོ་ཚིག་གི་རང་ངོས་ནས་ཅིག་གོ་རྒྱུ་ཡོད་ཤ་གོ་རྒྱུ་དེ་ཆི་ཟིག་རེད་ཟེར་རྒྱུ་ན་ནམ་མཁའ་གི་ངོས་ནས་རྒྱུ་སྐར་གི་འཕྲེང་བ་ཚར་དུ་དངར་བ་དེ་གྲངས་མེད་པ་ཟིག་ཡོད་གི་ད་ར། དེའི་ནང་ན་གལ་སྲིད་ཉི་མ་འདི་མེད་རྒྱུ་ཟིག་གི། ད་རྒྱ་མཚོའི་གོས་ཅན་དེ་ས་གཞི་འདི་གསར་རྒྱུ་དེ་ས་འོག་གི་ལོག་རྒྱུ་གི་གོ་སྐབས་མེད་གི་ཟེར་བཏང་ན་འདྲ་དེ་མོ་ཟེར། དོན་དམ་པའི་ཆི་ཟིག་ནི་རེད་ཟེར་རྒྱུ་ན་ཡངས་པའི་ས་ཆེན་འདི་ན། ད་བསྟན་པ་འཛིན་པར་ཁས་འཆེ་བའི་བསྟན་འཛིན་གྱི་སྐྱེས་བུ་གྲངས་ཀྱིས་མི་ཆོད་པ་ཟིག་ཡོད་གི་ད་ར། ཉི་མ་གཞོན་ནུ་དང་འདྲ་བའི་ལྕང་སྐྱ་རོལ་པའི་རྡོ་རྗེ་ཁྱེད་ཀ་མེད་རྒྱུ་ཟིག་གི། ཁ་ཚང་བོའི་རྨོངས་པ་གི་མུན་པ་འདི་སེལ་མི་ཐུབ་གི་ཟེར། དོན་གི་དེ་མོ་ཟིག་སྟོན་གོ། བྱང་ཕྱོགས་འཛིན་མར་བུ་རམ་ཤིང་པའི་བསྟན། འཛིན་པར་འཆད་པའི་མཁས་བླུན་མང་མཆིས་ཀྱང་། མགོན་ཁྱོད་འཕྲིན་ལས་སྣང་བ་དང་བྲལ་ན། ཐུབ་བསྟན་ཁོར་ཡུག་སུ་ཞིག་གསལ་བར་ནུས་ཟེར། བྱང་ཕྱོགས་ཀྱི་འཛིན་མ་དེ། བོད་གངས་ཅན་གྱི་ལྗོངས་འདི་ན་བུ་རམ་ཤིང་པ་ཟེར་ན་ཨ་ཆོ་སངས་རྒྱས་སྟོན་པ་ཤཱཀྱ་ཐུབ་པ་ལ་གོ། བུ་རམ་ཤིང་པའི་བསྟན་པ་ཟེར་ན་ཤཱཀྱའི་བསྟན་པ་རེད། བྱང་ཕྱོགས་ཀྱི་འཛིན་མ་དེ་བོད་ཀྱི་ས་གཞི་འདི། རྒྱལ་བ་སངས་རྒྱས་ཤཱཀྱ་ཐུབ་པ་གི་བསྟན་པ་འདི། འཛིན་མཁན་ཁོ་ཡིན་ཟེར་འཆད་པ་ཟེར་གོ་ནོ་འདི་རང་གི་ཁས་བླངས་ངེ། འོ་དེ་ཡི་དོན་ནི་མཁས་པར་རློམ་པ། ད་མཁས་པ་དག་པོ་ཡིན་མིན་ཅི་རིགས་ཡིན་རྒྱུ་རེད། ད་རང་གི་རང་མཁས་པ་ཡིན་བསམ་ཡོད་ད་དོན་མཁས་པར་རློམ་པ། དེ་མིན་མང་དུ་མཆིས་གི་ད། མགོན་པོ་ཁྱོད་དེ་ལྕང་སྐྱ་རོལ་པའི་རྡོ་རྗེ་ཁྱེད་ཀྱི་འཕྲིན་ལས་འདི་ད་སྣང་བ་གི་གཟུགས་སུ་བཀོད་དེ། འདིའི་སྣང་བ་འདི་ད་གར་སི་ཁ་བྲལ་རྒྱུ་ཟིག་གི། འདི་མེད་རྒྱུ་ཟིག་གི། ཐུབ་པའི་བསྟན་པ་གི་འཁོར་ཡུག་འདི་སུ་ཟིག་གི་ས་མོ་ཡེད་ཐུབ་རྒྱུ། འོ་དེ་མི་ཟེར། དེ་ཕྱིར་དམུ་རྒོད་སྙིགས་མའི་འགྲོ་རྣམས་ཀྱིས། བརླང་བོར་སྤྱོད་པའི་ཚུལ་ལ་མི་སྐྱོ་བར། སྔོན་ཚེ་འགྲོ་ཀུན་སྒྲོལ་བའི་དམ་ཆོས་ཁུར། མ་བསྙེལ་ཞིང་འདིར་མི་གཡོ་བརྟན་པར་བཞུགས་ཟེར་ད་བརྟན་བཞུགས་འབུལ་ནི་རེད། རྒྱུ་མཚན་དེ་མོ་ཟིག་ཡིན་ནོ་ཕྱིར་ན། རྒྱུ་མཚན་དེའི་ཕྱིར་ན་ད་དམུ་རྒོད་པ་མ་རུངས་པ། སྙིགས་མའི་རང་མཚང་རྡོལ་བ། དེ་མོ་གི་འགྲོ་བ་འདི་ཚང་མ་གི་བརླང་བོར་སྤྱོད་པའི་སྤྱོད་པ་དེ། སྤྱོད་པ་ཚུལ་མིན་བྱ་སྤྱོད་རྩུབ་མོ། འོ་འདི་མོ་གི་ད་རྐུ་འཕྲོག་ཁྲམ་གསུམ་ལ་སོགས་པ་གོམས་པ། འདི་མོ་གི་བྱ་སྤྱོད་འདི་སྒྲུབ་གོ་ནོ་འདི་ཐུགས་མི་སྐྱོ་ཡ། སྔོན་གྱི་དུས་སུ་ཐུགས་བསྐྱེད་ཀྱི་དབང་གིས། ད་མ་རུངས་གི་གདུལ་དཀའ་གི་འགྲོ་བ་འདི་ཚོ་འདུལ་རྒྱུའི་ཆེད་དུ་སྒྲོལ་རྒྱུའི་ཆེད་དུ་དམ་བཅས་བཞག་ནོ། ཁུར་བོ་དེ་བརྗེད་ཀ་མ་འཇུག་ག་ཞིང་འདི་ནས་ད་རུང་ཞབས་ཟུང་མི་གཡོ་བ་བརྟན་པར་བཞུགས། ཡར་བརྟན་བཞུགས་འབུལ་ནོ་དེ་མི་ཟེར། གང་ཞིག་གཞན་གྱི་དོན་དུ་འགྱུར་ན། དམྱལ་བའི་མེ་ལྕེ་འཁྲུགས་པ་ཡང་། འདབ་སྟོང་རྒོད་པོའི་ཚུལ་བཞིན་དགོངས་པ། མཐུ་ཆེན་རྣམས་ཀྱི་ངང་ཚུལ་ཏེ། དེ་སླད་མ་རུངས་གདུལ་དཀའི་ཞིང་འདིར། ཡལ་བར་འདོར་བ་མི་རིགས་པས། སྲིད་པ་ཇི་སྲིད་མ་སྟོངས་བར་དུ། དང་པོའི་མགོན་བཞིན་བརྟན་པར་བཞུགས། རྒྱལ་སྲས་བྱང་ཆུབ་སེམས་དཔའ་གི་ཐུགས་བསྐྱེད་དེ་ཆི་མོ་ཟིག་ཡིན་ནི་རེད་དེ་ཟེར་རྒྱུ་ཟིག་གི། གཞན་གྱི་དོན་སྒྲུབ་ཐུབ་སོང་ན། དམྱལ་བའི་མེ་ལྕེ་འཁྲུག་གོ་ན་རང་། དེ་ཅི་མི་སྙམ་པར། དེ་གི་མི་ཁོག་པ། དེ་གི་ལུས་ལ་སོགས་པ་ཚིག་སོང་ན་ར། དེ་མེ་ཏོག་པད་མའི་ཚལ་དུ་དང་དུ་བླངས་ངེ། དེ་ཡི་བྱ་བ་སྒྲུབ་ཐུབ་ནོ་དེ་ད་མཐུ་ཆེན་རྣམས་ཀྱི་ངང་ཚུལ་རེད་ཟེར། འདི་ནི་མཐུ་ཆེན་ཞེས་པ་རྒྱལ་སྲས་བྱང་ཆུབ་སེམས་དཔའ་ལ་གོ་དགོས། མཐུ་ཆེན་རྣམས་ཀྱི་ངང་ཚུལ་རེད། རྒྱུ་མཚན་དེའི་ཕྱིར་ན། མ་རུངས་གདུལ་བར་དཀའ་བའི་ཞིང་འདི། ཡལ་བར་འདོར་ན་ད་མི་རིགས་ནི་ཟིག་རེད། ད་ནི་མི་འགྲིག་ནི་ཟིག་རེད། དེའི་རྒྱུ་མཚན་གྱིས་ད་བསྐལ་པ་ཇི་སྲིད་མ་སྟོངས་གི་བར་དུ། འཇིག་རྟེན་བསྐལ་པ་འདི་མ་སྟོངས་གི་བར་དུ་ད་དང་པོའི་མགོན་པོ་ལྟ་བུའི། འདི་ནི་དང་པོའི་མགོན་པོ་ཞེས་པ་འདི་ད་ལོངས་སྤྱོད་རྫོགས་པའི་སྐུ་ལྟ་བུ། དེ་མོ་ཡ་གོ་ན་ཆོག་གི། ལོངས་སྐུ་ལྟ་བུའི་གོ་ན་ཆོག་གི། སྤྱིར་གི་དང་པོའི་མགོན་པོ་ཞེས་པ་འདི་དཔལ་དུས་ཀྱི་འཁོར་ལོ་ལ་གོ་རྒྱུ། དེ་མོ་ར་ཡོད་གི། ད་འདི་ནི་དང་པོའི་མགོན་ཞེས་པ་འདི་ད་ལོངས་སྐུ་ངེས་པ་ལྔ་ལྡན་ལྟ་བུ་དེ་མོ་ཡ་གོ་ན་ཆོག་གི། བསྐལ་པ་ཇི་སྲིད་ཀྱི་བར་དུ་བཞུགས་སྡོད་ནོ། དེ་ལྟར་དུ་ད་ཁྱེད་ཀ་ར་བསྐལ་པ་ཇི་སྲིད་ཀྱི་བར་དུ་ད་ཞབས་ཟུང་གཡོ་མེད་བསྐལ་པ་རྒྱ་མཚོའི་བར་དུ་བརྟན་ནས་དེ་ཡིས་ད་བཞུགས་པར་གསོལ་བ་འདེབས་དགོས། གདོང་ངོས་དག་པའི་རིན་ཆེན་ཁྲི་འཕང་དུ། ཞབས་ཀྱི་པདྨོ་ཁྲག་ཁྲིག་བསྐལ་པའི་བར། བརྟན་པར་བཞུགས་ནས་སྐལ་བཟང་གདུལ་བྱ་ལ། ཟབ་རྒྱས་ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། གདོང་ངོས་དག་པ་ཟེར་གྱི་ན་གདོང་ང་ཞེས་པ་སེང་གེ་གི་མངོན་བརྗོད་རེད། སེང་གེ་གི་བཏེགས་ནོའི་རིན་ཆེན་གྱི་ཁྲི་མཐོན་པོ་དེའི་སྟེང་ང་། ཞབས་རྗེས་དེ་རྐང་བ་དེ་མེ་ཏོག་པདྨ་གི་གཟུགས་སུ་བཀོད་དེ། ཞབས་རྗེས་ཀྱི་རྐང་བ་དེ་སེང་གེའི་ཁྲིའི་སྟེང་ང་བཀོད་དེ། དེའི་སྟེང་ནས་ཁྲག་ཁྲིག་གི་བསྐལ་པ། བསྐལ་པ་འདི་ཙམ་མིན་ན་ཁྲག་ཁྲིག་དེ་བསྐལ་པ་གྲངས་མེད་པ། འདི་མོ་གི་བར་ར་ད་ཁྱེད་ཀ་ཞབས་ཟུང་དུ་གཡོ་མེད་བསྐལ་བརྒྱར་བརྟན་ནས་ཆི་ཟིག་ཟེར་གྱི་ན། སྐལ་བ་དང་ལྡན་པ་གི་གདུལ་བྱ་ཚང་མ་ཟབ་པ་དང་རྒྱ་ཆེ་བའི་དམ་པའི་ཆོས་ཀྱི་འཁོར་ལོ་འདི་བསྐོར་དུ་གསོལ་ཟེར་ཡ་ར་གསོལ་བ་འདེབས་གོ་གི། དེ་གི་ད་འདི་མར་ནང་གི་ཨ་ཆུ་ད་གི། སྐབས་14་སོ་ཟེར་གོ་ནོ་འདི་མང་ཆེ་བ་ཡར་ཁོང་རིག་ག་ད་གི་བརྟན་བཞུགས་འབུལ་ན་དེ་མོ་ད་ག་རེད། ལྕང་སྐྱ་རོལ་པའི་རྡོ་རྗེ་གོ་ག་རྒྱུ་མཚན་དེ་མོ་ད་ག་རེད། ཞེས་གསོལ་བ་འདེབས་པའི་རྟེན་མཚོན་བྱེད་ཙམ་དུ་ཁ་བཏགས་རྩེར་སོན་ཟེར་གོ། ད་འདི་ཡར་ད་གི་ཡི་གེ་འདི་ད་ལྷ་ན་ད་ཆི་ཟིག་ཟེར་གྱི་ན། ཡི་གེ་འདག་རྟེན་རེད། ཁ་བཏགས་རྩེར་སོན། དངུལ་གྱི་མཎྜལ་ཆེ་ལགས་ཟེར་གོ། སྐུའི་རྟེན་སྒྲོལ་དཀར་ཡིད་བཞིན་འཁོར་ལོ། གསུང་གི་རྟེན་ཐུགས་ཀྱི་རྟེན་ཟེར། ད་སྐུ་གསུང་ཐུགས་ཀྱི་རྟེན། དེ་གི་རྟེན་འབྲེལ་གྱི་སྒོ་གི་དེ་མོ་འབུལ་རྒྱུ་ཡོད་གི། བརྟན་བཞུགས་འབུལ་ན། ན་བཟའ་ཉེར་སྤྱད། བཞུགས་གདན་རྒྱབ་ཡོལ་བཅས་ཀྱི་ཡོན་དུ་ཟེར། ད་འདི་གི་ན་བཟའ་ཉེར་སྤྱད་ད་ར་བཞུགས་གདན་རྒྱབ་ཡོལ། འདི་སུ་ཡོད་ན་ཆི་ཟིག་ཟེར་གྱི་ན། དངུལ་སྲང་100་ཟེར་གོ། ཡང་དངུལ་བྲེ་ཆེན་10་ཐམ་པ་ཟེར། བྲེ་ཟེར་གོ་ནོ་འདི་ཚད་འཇལ་ཟེར། ད་སྔོན་གི་ཆེ་བོ་ད་གི་འབྲུ་རིགས་ལ་སོགས་པ་ཚད་འཇལ་གི་ཤིང་ཚད་ད་དེ་མོ་གི་མྱིང་རེད། དངུལ་བྲེ་ཆེན་10་ཐམ་པ་བཅས་སློབ་མའི་ཐད་བཤད་དཀོན་མཆོག་འཇིགས་མེད་དབང་པོའི་དད་པས་ཀུན་ལས་བསླངས་ཏེ་འབུལ་ལམ་ཞུ་ལགས་པས། གོང་ཞུས་ཀྱི་རིམ་གྲོས་རྣམས་དོན་སྨིན་གྱི་བཀའ་བཞིན་བཟང་པོ་སྤྱི་བོར་སྩོལ་བ་མཁྱེན་མཁྱེན་ཟེར། གོང་ཞུས་ཀྱི་རིམ་གྲོས་ཆི་ཟིག་རེད་ཟེར་གྱི་ན། ད་ཁྱེད་ཀྱི་ཞབས་པད་བསྐལ་པ་རྒྱ་མཚོའི་བར་དུ་བརྟན་དགོས་ནོ། བརྟན་བཞུགས་འབུལ་དགོས་ནོ་དེ་རེད། དེའི་རེ་བ་དེ་དེ་རེད། གསུང་འོས་ཕེབས་ཚོགས་ཀྱང་ལྷ་ཆོས་རྒྱུན་བཞིན་ཞུ་ཟེར་གོ། ད་རུང་དེ་མི་ཚད་ད་ཁོང་ག་གསུང་འོས་པ་དེ། ད་ཐུ་ར་ཅིག་ཁ་བཀོད་པ་འཇོག་རྒྱུ་ཡོད་ན། འདིའི་ཕེབས་ཚོགས་འདི་ད་ལྷའི་ཆུ་བོའི་རྒྱུན་བཞིན་ཆད་པ་མེད་པ་ནམ་ཡིན་རུང་སྩོལ་བར་ཞུ་ཟེར་ནོ་དེ་རེད། ཡིག་ཆུང་ཞིག་ཟུར་དུ་ཡོད་ཟེར་གོ། ད་འདི་ད་རུང་ཟུར་ན་ཡིག་ཆུང་ཟིག་ག་ཡོད་ཟེར་གོ། ཞིབ་ཆ་ངག་ན་གསལ་ཟེར་གོ། ད་རུང་ཡི་གེ་འདི་ཁྱེར་ནས་མྱི་ཟིག་ཡོད་རྒྱུ་རེད། དེ་ངག་ག་ར་སྐད་བཞག་ཡོད་རྒྱུ་རེད། དེ་ཞིབ་ཆ་ངག་ན་གསལ་ཟེར་གོ་ནོ་དེ་རེད། རྟེན་མཚོན་པར་ནང་མཛོད་ཁ་བཏགས། ནམ་ཕྲུག་དམར་པོ་སྤུས་ལེགས་བཅས་ཟླ་ཚེས་དགེ་བར་ཕུལ། ད་འདི་ཡར་འབུལ་དུས་ནམ་ཟིག་ཡིན་ནི་ན། གསལ་བོ་གསལ་བོ་མི་ཤེས་གི། ད་ཧར་འདེད་ཀྱི་ན། ལྕང་སྐྱ་རོལ་པའི་རྡོ་རྗེ་དགུང་ལོ་མཐོན་པོ་ཐོན་འདུག་དུས་ཕལ་ཆེར་དེ་མོ་ཟིག་ཡིན་རྒྱུ་རེད་གོ་ག། ལྕང་སྐྱ་སོ་སྤྱིར་གི་དགུང་ལོ་70་ཐམ་པ། ཨ་ཆུ་བོད་རྩིས་ལྟར་ན་70་ཐམ་པ། རྒྱ་རྩིས་ལྟར་ན་69་དེ་མོ་བཞུགས་ནི་མ་རེད་ད། སྐུ་གཤེགས་དུས་དེ་མོ་ཟིག་རེད། ད་ཤི་ད་ར་ད་ཕལ་ཆེར། ཨ་ཆུ་ད་གི་60་ནང་ན་ཡོད་དུས་དེ་མོ་ཟིག་ག་ད་གི་ཡར་འབུལ་ན་ཨེ་ན་བསམ་གྱི་དེ་མོ་ཟིག་རེད་གོ་ག། འཛམ་གླིང་བསྟན་འཛིན་གསེར་རིའི་ཕྲེང་བའི་དབུས། ད་གི་ཡང་ལྕང་སྐྱ་ཚང་འབུལ་ནི་ཟེར། ལྷུན་པོ་བཞིན་དུ་འགྲན་ཟླ་ཀུན་བྲལ་བའི། མཁས་ཤིང་གྲུབ་པའི་དབང་ཕྱུག་ཐམས་ཅད་མཁྱེན། ཡབ་རྗེ་རོལ་པའི་རྡོ་རྗེའི་ཞབས་དྲུང་དུ་ཟེར། ད་ ད་འཛམ་བུ་གླིང་འདི་ན་གནས་ནི་གི་བསྟན་པ་འཛིན་པའི་སྐྱེས་བུ་ཚང་མ་གསེར་རི་གི་ཕྲེང་བ་གི་གཟུགས་སུ་བཀོད་བཏང་། གསེར་གི་རི་གི་ཕྲེང་བ་དུ་བསྒྲིགས་བཏང་ནོ་ལྟར་གི། ད་གཅིག་ལས་གཅིག་མཐོ་བ། གཅིག་ལས་གཅིག་མཛེས་པ། གཅིག་ལས་གཅིག་བརྗིད་ཆགས་པ། དེ་ཡི་ད་ཕྲེང་བ་བསྒྲིགས་པ་ཡོད་ནོ་དབུས་ན། ལྷུན་པོ་སྟེ་རིའི་རྒྱལ་པོ་རི་རབ་བཞིན་དུ་འགྲན་ཟླ་ཀུན་ནས་བྲལ་བ། གསེར་རི་གི་ནང་ན་ལྷུན་པོ་ཡིན་གྱི་ན་རིའི་རྒྱལ་པོ་རི་རབ་དེ་ཁེ་རེ་ཁྱད་དུ་འཕགས་དོ་ནི་ཟིག་རེད་མོ་ར། འོ་ཡ། གསེར་གྱི་རི་བདུན་རོལ་བའི་མཚོ་བདུན་ལ་སོགས་པ་གི་བསྐོར་རེ་ཡོད་དུ་ཟེར་གོ་གི་མོ་ར། འགྲན་ཟླ་དང་བྲལ་བ་ཟེར། དེ་ལྟ་བུའི་ནང་ན་ད་ཁྱད་དུ་འཕགས་པ་གཟེངས་སུ་ཐོན་པ། དེ་ཡི་ཡོད་ནོ་གི་མཁས་ཤིང་གྲུབ་པའི་དབང་ཕྱུག་ཐམས་ཅད་མཁྱེན། མཁས་པ་དང་གྲུབ་པ་ཐམས་ཅད་ལ་དབང་འབྱོར་བ། དེའི་དབང་ཕྱུག་ལྟ་བུར་གྱུར་པ། སྙིགས་དུས་ཀྱི་ཐམས་ཅད་མཁྱེན་པ། ད་ཀུན་མཁྱེན་འཇིགས་མེད་དབང་བོ་བདག་གི་རྩ་བའི་བླ་མར་གྱུར་པ། དེའི་རྒྱུ་མཚན་གྱིས་ད་ཡབ་རྗེ་ཟེར་བ་ནི། རོལ་བའི་རྡོ་རྗེ་ཞབས་དྲུང་དུ། རོལ་བའི་རྡོ་རྗེ་ཁོང་རིག་གི་མཚན་རེད། ལྕང་སྐྱ་རོལ་བའི་རྡོ་རྗེ་ཟེར་གི། དེའི་ཞབས་དྲུང་དུ། གང་གི་བཀའ་དྲིན་ཚད་མེད་ཀྱིས་བསྐྱངས་པའི་ཟེར་གི། ད་ཁྱེད་ཀྱི་བཀའ་དྲིན་ཚད་མེད་པ་གིས་ད་ཁན་སེ་བསྐྱངས་ཡོང་ནས། སྙོམ་ལས་མཁན་པོའི་ཡིད་ཀྱི་མེ་ལོང་ངོགས་ཟེར་གི། སྙོམ་ལས་མཁན་པོ་ཟེར་ན་ལེ་ལོ་གི་མཁན་པོ་ཟེར་ནི་འདྲ་ཟེར་ར། ད་ཀུན་མཁྱེན་འཇིགས་མེད་དབང་བོ་ཡིན་ན་ལེ་ལོ་གི་མཁན་པོ་མ་རེད། ད་ཁོང་རིག་གི་ཁེངས་སྐྱུང་ཡིན་ནི་རེད། ད་ཧར་འདེད་ཀྱི་ན་ཁོང་ག་ལེ་ལོ་ཆེ་ཡ། བྱ་བ་ཅང་འགྲུབ་གི་མེད་ཟེར། ཁེངས་སྐྱུང་གི་བྱ་བ་དེ་ཡིན་ནི་རེད། སྙོམ་ལས་མཁན་པོ་ཁོའི་ཡིད་དུ་མེ་ལོང་ཟིག་གི་གཟུགས་སུ་བཀོད་དེ། མེ་ལོང་དེའི་ངོགས་ཁྱེད་ཀྱི་སྐུ་གི་སྣང་བརྙན་འདི་ཤར་བཏང་འདུག། ད་ཧར་འདེད་ཀྱི་ན་ཁྱེད་ཀྱི་སྐུ་འདི་སེམས་མ་ཤར་ཡོད་ཡོང་འདུག་ཟེར་ནི་རེད། འོ་དེ་མི་ཟེར། དད་པས་དྲངས་པའི་ཞབས་འཁྱུད་འདི་ལྟར་གསོལ། སེམས་དད་པ་གིས་དྲངས་ཁྱེར་འོང་ངས་ད་ཁྱེད་ཀ་ཞབས་འཁྱུད་འདི་མོ་ཟིག་ཡ་ར། ད་གསོལ་ནི་ཡིན། ཡ་ར་འབུལ་ནི་ཡིན་ཟེར་ནོ་དེ་མི་ཟེར། དཔལ་ལྡན་ཐུབ་པ་ཀུན་གྱི་དཔུང་བ་ཡིས། མུན་པའི་གླིང་འདི་གདུལ་བའི་ཞིང་ཉིད་དུ། བདག་གིར་བྱས་ཏེ་ཐབས་མཁས་མཛད་པ་ལ། གཅིག་ཏུ་གཞོལ་འདིར་རྒྱལ་རྣམས་ཁེངས་པ་འཕྲོག་ཟེར། ད་ཡང་འདི་ཐམ་གི་གོང་གི་དེ་དག་གཅིག་རེད། དཔལ་ལྡན་ཐུབ་པ་སྟེ་སངས་རྒྱས་ཀུན་གྱི་དཔུང་དང་ངེ། ད་མ་རུངས་གདུལ་དཀའ་གི་སྙིགས་མ་གི་འགྲོ་བ་འདི་ཚང་མ་སངས་རྒྱས་ཀུན་གྱི་དཔུང་དང་ངེ་བསྐྱུར་བཞག་ཡོད་དུས་ཐ་སོ། མུན་པའི་གླིང་འདི་འདུལ་རྒྱུའི་ཆེད་དུ་ཞིང་ཁམས་འདི་རང་རང་གི་ཞིང་ཁམས་མ་བཟུང་ངེ་ད་བདག་གིར་བྱས། དེའི་ཆེད་དུ་བྱོན་ནི་གི་ཐབས་མཁས་མཛད་པ་འདི་མཐའ་གཅིག་ཏུ་གཞོལ་དགོས་ནི། བྱ་བ་འདི་གི་ད་རྒྱལ་བ་སྟེ་སངས་རྒྱས་གཞན་གྱི་ཁེངས་པ་འཕྲོག་གི་འཇོག་གི་ཟེར། མཚུངས་པ་གསལ་བྱེད་ཀྱི་ཚིག་གིས། ཁེངས་པ་འཕྲོག་གི་ཟེར། དེ་སྤོབས་པ་ཚང་མ་འཕྲོག་འཇོག་གི། དེ་ང་རྒྱལ་དང་སྤོབས་པ་འཕྲོག་ཡོད་འཇོག་གི་ཟེར། དེ་མི་ཟེར། མཐའ་ཡས་གཙུག་ལག་རྒྱ་མཚོའི་འཇུག་ངོགས་ཀུན། གཟིགས་པ་ཙམ་གྱིས་མགོན་ཁྱོད་ཐུགས་ཆུད་དེ། འཆད་རྩོད་རྩོམ་པའི་རྒྱུད་མང་བགྲངས་པ་ན། ཚངས་སྲས་ངུར་སྨྲིག་བཟོ་ལ་བརྟེན་པ་བཞིན་ཟེར། ད་མཐའ་ཡས་པ་སྟེ། གྲངས་ཀྱིས་མི་ཟིན་པ། གཏིང་ཟབ་པ། རྒྱ་ཆེ་བ། དེ་མོ་གི་གཙུག་ལག་རིག་གནས་ཀྱི་རྒྱ་མཚོ་གི་འཇུག་ངོགས་འདི་ཚང་མ། ཁྱེད་ཀྱིས་ད་ཅིག་གཟིགས་དང་དུས་ཚ་སོ་ཁ་ཚང་བོ་ཐུགས་སུ་ཆུད་སོང་བས། མི་མཁྱེན་གྱི་མི་ཤེས་ཀྱི་གཅིག་ག་མེད་ནི། དེ་གི་ལོག་སོང་བས། དེའི་རྒྱུ་མཚན་དེ་གི་ད་ཆི་ཟིག་རེད་ཟེར་གྱི་ན། འཇིག་རྟེན་འདི་ན་འཆད་དགོས་ན་རྩོད་དགོས་ན་རྩོམ་དགོས་ན། འགྲན་ཟླ་དང་བྲལ་བ། དེ་ཡིན་ནི་མི་ཚད་ད་རུང་ཚངས་སྲས་ཀྱི་རྒྱུད་མང་འཁྲོལ་བ་ལྟར་སྙན་ཞིང་འཇེབས་པ། ད་ཐོས་ན་མི་སྙན་པ་མེད་པ། རྣ་བར་འཇེབས་པ་ལ་སོགས་པའི་ཁྱད་ཆོས་ལྡན་པ། འདི་གཅིག་ལྟ་རྒྱུ་ཟིག་གི། ཚངས་པའི་སྲས་མོ་སྟེ་ལྷ་མོ་དབྱངས་ཅན་མ། གོས་ངུར་སྨྲིག་གི་རྣམ་པ་གོན་ནས། ཆོས་གོས་རྣམ་གསུམ་གོན་ནས་མྱི་གི་ཚུགས་ཀ་ཡིས། ད་འཇིག་རྟེན་འདི་ཐོན་ནོ་ནི་ཨེ་ན་བསམ་གྱི་ཕལ་ཆེར་དེ་མོ་ཟིག་རེད་ཟེར་གོ། ལྕང་སྐྱ་རོལ་པའི་རྡོ་རྗེ་དེ་ཡིས་བསྟོད་པ་ཡིན། བློ་བཟང་རྒྱལ་བའི་མདོ་སྔགས་ལེགས་བཤད་ཀྱིས། སྐལ་རྣམས་མདུད་པ་གཅིག་བཅད་གྲོལ་བའི་ཚེ། མཁས་གྲུབ་སྨྲ་བའི་སེང་གེ་དུས་ཀྱི་མཐར། བདག་ཅག་མགོན་དུ་བྱོན་སྙམ་འཕྱང་མོ་ཉུག། བློ་བཟང་རྒྱལ་བ་ཟེར་ན་རྗེ་ཙོང་ཁ་བ་རེད། རྗེ་ཙོང་ཁ་བ་གིས་གསུངས་ནི་གི་མདོ་དང་སྔགས་ཀྱི་ལེགས་བཤད་ཚང་མ་བོའི་དཀའ་གནད་ཀྱི་མདུད་པ་དེ་དུས་གཅིག་ག་གྲོལ་དགོས་ན། མཁས་གྲུབ་སྨྲ་བའི་སེང་གེ་སྟེ། མཁས་གྲུབ་ཐམས་ཅད་མཁྱེན་པ། མཁས་གྲུབ་དགེ་ལེགས་དཔལ་བཟང་བོ། རྗེ་ཙོང་ཁ་བའི་ནང་ཐུགས་ཀྱི་སྲས་གཅིག་པོ། མཁས་གྲུབ་དགེ་ལེགས་དཔལ་བཟང་འདི་དུས་གི་མཐའ། ད་བདག་དཀོན་མཆོག་འཇིགས་མེད་དབང་བོ་གཙོ་བྱས་པའི་སྐལ་ལྡན་གྱི་གདུལ་བྱ་འདི་ཚང་མའི་མགོན་ན་བྱོན་བཏང་ན་ཨེ་ཡིན་ན་བསམ་ཡིད་སོ་ཐེ་ཚོམ་སྐྱེ་གི་འདུག་རྒྱུ་དེ་མོ་རེད། ད་དེ་ཉི་མ་ར་ཨ་ཆེ་བོ་མདོར་བསྡུས་ཙམ་ཟིག་བཤད་ནི་རེད། ད་དཔེར་འཇོག་རྒྱུ་ན་ཨ་ཆེ་བོ་ད་གི་པེ་ཅིན་ན་ཕེབས་པའི་ཀུན་མཁྱེན་འཇིགས་མེད་དབང་བོ། དེ་གི་ད་ཚེར་མོང་གླིང་། ད་ཧན་ཆད་གི་བཟུང་བའི་མཚན་གྲགས་མཁན་པོ། དེ་གི་སྨིན་གྲོལ་ནོ་མང་མཁན། འདི་མོ་གི་སློབ་མ་གཙོ་བོ་མང་ང་ཡ། ད་གི་འདི་རྗེ་རིན་པོ་ཆེ་གི་ཨ་ཆེ་བོ་ད་གི་གསང་འདུས་གི་འགྲེལ་བ་བཞི་སྦྲགས་གི་ཞལ་ལུང་གནང་ངས། ཉི་མ་15འི་རིང་ང་ད་ཞིག་གི་རྗེ་ཐམས་ཅད་མཁྱེན་པ་སླར་ཡང་བྱོན་པ་ལྟ་བུ། སྔ་ན་གཞན་གྱིས་མ་བཤད་ནི། དེ་གི་ད་དེ་མོ་གི་ད་གི་ཐོས་མ་མྱོང་ནི། དེ་མོ་གི་ཟབ་པ་དང་རྒྱ་ཆེ་བ་གི་ལེགས་བཤད་ཐང་མ་བདའ་དེ་དེ་ཡིག་གསུངས་ནི་རེད་ཟེར་གོ་ནི། འདི་མོ་གི་སྟེང་ནས་ལྟ་རྒྱུ་ན་ར། དེའི་སྟེང་ནས་བཤད་ར་ད་ལྕང་སྐྱ་རོལ་པའི་རྡོ་རྗེ་གི་ད་གི་མཁས་བཙུན་བཟང་གསུམ་གི་ཡོན་ཏན། འཆད་རྩོད་རྩོམ་གསུམ་གི་ཡོན་ཏན། དེ་གཅིག་ལྟ་རྒྱུ་ཟིག་གི་ད་མཁས་གྲུབ་སྨྲ་བའི་ཉི་མ་དེ་མཁས་གྲུབ་དགེ་ལེགས་དཔལ་བཟང་འདི་དུས་ཀྱི་མཐའ། སླར་ཡང་ད་ཁོང་ཆེ་བོའི་མགོན་ན་བྱོན་བཏང་ན་ཨེ་ཡིན་ན་ཐེ་ཚོམ་སྐྱེ་གི་ཟེར་གོ་ནི། ད་དེ་མོ་དེའི་སྟེང་ནས་འདི་ཡིན་ན་ར་མི་ཆོག་རྒྱུ་ནི་མ་རེད། ད་དེ་ཡིན་ན་ཆོག། ཀུན་རྟོག་ཆུ་འཛིན་དུ་ཏའི་མཁའ་དབྱིངས་སུ། ཐིམ་པ་ལས་བྱུང་ལྷན་སྐྱེས་ཉིན་མོར་བྱེད། བདེ་སྟོང་འོད་ཟེར་རྩེ་དགའ་སྟོང་འཛིན་པའི། གྲུབ་རིགས་ཀུན་གྱི་སྤྱི་བོར་ཞབས་ཀྱིས་འགོད་ཟེར་ནོ། ད་འདི་སྔགས་སྦྱར་ནི་རེད། དེ་ཉི་མ་གི་ད་གི་འདི་ཨ་ཆེ་བོ་ད་གི་རྩ་ཐིག་རླུང་གསུམ་ལྡན་དེ་དབང་འབྱོར་རེད། ད་གི་རྩ་དབུ་མའི་ནང་ང་ད་ཨ་ཆེ་བོ་ཀུན་རྟོག་གི་ད་གི་ཆི་ཟེར་ཟེར་རྒྱུ་ན་རླུང་འདི་ཚང་མ་ཐིམ་མི། ད་གི་ད་ ལྷན་སྐྱེས་བདེ་སྟོང་གི་འོད་ཟེར་གི་རྩེ་དགའ་འཛིན་གོ་ནོ་གི་འཇིག་རྟེན་འདི་གི་གྲུབ་པ་ཐོབ་པ་ཚང་མ་གི་སྤྱི་བོ་དེ་ད་རྐང་བ་འཇོག་ཐུབ་གི། གྲུབ་རིགས་ཚང་མ་གི་ཆི་ཟེར་ཟེར་གྱི་ན་གཙུག་རྒྱན་ལྟ་བུར་གྱུར་ཡོད་གི། འོ་དེ་མི་སྲིད་བདེ་སྟོང་གི་ཡེ་ཤེས་ཁྱད་པར་ཅན་རྒྱུད་དང་གཉིས། རྩ་ཐིག་རླུང་གསུམ་དབང་འབྱོར་རེད། འདིར་དྷཱུ་ཏི་ཟེར་གོ་ནོ་འདི་ཨ་ཝ་དྷཱུ་ཏི་ཞེས་པ་བསྡུས་བཏང་ནི་རེད། རྩ་དབུ་མ་གི་མྱིང་རེད། འོ་དེ་རེད། དེ་གི་འདྲ་དེ་ཀུན་རྟོག་ཟེར་གོ་ནོ་འདི་སེམས་རེད། ཀུན་རྟོག་འདི་ཆུ་འཛིན་གི་གཟུགས་སུ་བཀོད་ནི་རེད། ཆུ་འཛིན་དེ་སྤྲིན་གི་གཟུགས་སུ་བཀོད་དེ། དྷཱུ་ཏི་དེ་རྩ་ཨ་ཝ་དྷཱུ་ཏི་རྩ་དབུ་མ་འདི་མཁའ་དབྱིངས་གི་གཟུགས་སུ་བཀོད་དེ། དེ་གི་ད། ཐིམ་པ་ལས་བྱུང་ལྷན་སྐྱེས་ཉིན་མོར་བྱེད་ཟེར་གོ་ནོ། ཀུན་རྟོག་གི་བཞོན་པ་དེ་རླུང་འདི་དབུ་མའི་ནང་ང་ཐིམ་ནོ་འདི། ཨ་ཆུ། ལྷན་སྐྱེས་ཀྱི་ཉིན་མོར་བྱེད་པ་གི་གཟུགས་སུ་བཀོད། དེ་གི་ད། དེའི་སྟེང་ན་བདེ་སྟོང་གི་ཡེ་ཤེས་ཁྱད་པར་ཅན་སྐྱེ་གོ་ནོ་ཉི་མ་དེ་འོད་ཟེར་འགྱེད་གོ་ནོ་གཟུགས་སུ་བཀོད། དེ་གི་ད་རྩེ་དགའ་སྟོང་འཛིན་གོ་ནོ་འདི་གི་འཇིག་རྟེན་འདི་གི་གྲུབ་པ་ཐོབ་པ་ཚང་མ་གི་སྤྱི་བོར། ད་ཆི་ཟེར་ཞབས་ཀྱིས་བཀོད་དེ་རྐང་བ་སྤྱི་བོར་བཞག་གི་དེ་ཡོད་ད་དོ་གི་ཟེར། འོ་དེ་མི་སྲིད། ཀྱེ་ཧོ། སྔོན་བསགས་བསོད་ནམས་སྟོབས་དམན་པས། དུས་མཐར་བྱང་ཕྱོགས་སྨན་པའི་གླིང་དུ་སྐྱེས་ཟེར། ཀྱེ་ཧོ་ཞེས་པ་སྡུག་བསྔལ་གྱི་ཉམས་འདོན་བྱེད་ཀྱི་ཚིག་ཟེར། ཨེ་གོ་ག། ཀྱེ་ཧོ་ཆི་ཟིག་ག་ཀྱེ་ཧོ་ཟེར། དཀོན་མཆོག་འཇིགས་མེད་དབང་པོ་གི་དེ་ཡི་ད་གི་སྡུག་བསྔལ་གྱི་ཉམས་དེ་འདོན་དགོས་ནི་རེད་ཟེར་གྱི་ན། སྔོན་ན་བསགས་ནོ་གི་བསོད་ནམས་ད་དེ་མཐུ་དམན་ནོ་གི་དུས་གི་མཐའ། ད་སངས་རྒྱས་ཀྱི་བསྟན་པ་དང་འདི་མ་དར་ས། བྱང་ཕྱོགས་ཀྱི་སྨན་པའི་གླིང་དེ་སྐྱེས་བཏང་ཐལ། དེ་གི་ཀྱེ་ཧོ་ཟེར་གོ། ཚུལ་འདིར་འགྱོད་ཅིང་། དུས་གི་མཐའ་ཟིག་ག་བསོད་ནམས་ཀྱི་སྟོབས་དམན་ནོ་གི་བྱང་ཕྱོགས་སྨན་པའི་གླིང་དེ་སྐྱེས་ནོ་འདི་འགྱོད་པ་སྐྱེ་གི་ད། འོན་ཀྱང་ཡོངས་རྫོགས་ཀྱི་བསྟན་པའི་བདག་པོ་ཐུབ་བསྟན་ཡོངས་སུ་རྫོགས་པ་གི་བསྟན་པ་གི་བདག་པོ་ལྟ་བུ་ལྕང་སྐྱ་རོལ་པའི་རྡོ་རྗེ་ཁྱོད་དང་མཇལ་བཏང་ནོ་གི་ཡང་ཆི་ཟིག་རེད་ཟེར་གྱི་ན། ད་སྐལ་བ་ར་བཟང་གི་བསམ་གྱི་སེམས་པ་ཤར་གྱི་ཡོད་གི། དུས་གི་མཐའ་སྙིགས་མ་གི་ཡུལ་འདི་མོ་ཡ་སྐྱེས་ནོ། ད་ཆི་ཟིག་རེད། སྡུག་བསྔལ་སྐྱེ་གི་ད་ར། དུས་ཀྱི་མཐའ་འདི་མོ་ཟིག་ག་ཡོངས་རྫོགས་ཀྱི་བསྟན་པའི་བདག་པོ་ཁྱེད་ལྟ་བུ་ཟིག་ག་མཇལ་ཡི། གསུང་གི་བདུད་རྩི་མྱང་འདི་མོ་ཡ་རྒྱུ་གི་སྐལ་བ་ལྡན་ཐལ་བསམ་ན་ཡང་ཆི་ཟིག་རེད་ཟེར་གྱི་ན། ཨ་ཆུ་ད་གི་དགའ་བ་སྐྱེ་རྒྱུ་ར་ཡོད་གི། སྐལ་བ་བཟང་གི་བསམ་ནས། ཆོས་སྲིད་ཟུང་ལ་བློ་མིག་རབ་ཡངས་ཤིང་། འཇིག་རྟེན་འདི་གི་ཆོས་གི་ཕྱོགས་ཡིན་ན། སྲིད་གི་ཕྱོགས་ཡིན་ན། འོ་ཡ། ཆོས་སྲིད་ཟུང་དེ། ཟུང་ཟེར་གོ་ནོ་གཉིས་ཀྱི་དོན་འདྲ་མོ་རེད། འདི་གཉིས་ཀ་བློ་མིག་ཏུ་ཡངས་ནས། བསྟན་འགྲོ་ཀུན་ལ་ཕན་པའི་མཐུ་ལྡན་ན། ད་འདི་སྟེང་ནས་ལྟ་རྒྱུ་ཟིག་གི། ཕལ་ཆེར་ལྕང་སྐྱ་རོལ་པའི་རྡོ་རྗེ་གི་ཀུན་མཁྱེན་འཇིགས་མེད་དབང་པོ་ཟེར་ཆབ་ཤོག་བསྐུར་རྒྱུའི་ནང་ན་ཆི་ཟིག་རེད་ཟེར་གྱི་ན། བསྟན་པ་དང་འགྲོ་བའི་དོན་ན། ཁྱེད་ཀྱི་བྱ་བ་མང་ང་སྒྲུབ་དགོས་ནོ། དེ་མོ་གི་ཐད་ར་བཀའ་བབས་རྒྱུ་རེད་བསམ། དེ་ཡིན་ཚིག་གི་ད་ཕྱིར་ར་ལ་ན། ད་ཁོང་ག་ཆོས་དང་སྲིད་གང་ང་ཡིན་རུང་། བློ་མིག་ཅིག་ཡངས་ནི་ཟིག་ག། བསྟན་པ་དང་འགྲོ་བ་ཐམས་ཅད་ད་ཕན་ནི་གི་མཐུ་དང་ནུས་པ་ཡོད་ནི་ཟིག་ཡིན་གྱི་ན། ཁྱེད་ཀྱི་བཀའ་བཞིན་དུ་སྒྲུབ་རྒྱུ་དེ་རྩ་གི་གོ་བ་ར་ཡོད་གི་ད། ཚུལ་དེ་དབེན་ཕྱིར་བདག་འདྲའི་རྔོ་མ་ཐོགས། ཚུལ་དེ་མོ་ཟིག་གི་ད་དབེན་འདུག་གི། དེ་ནུས་པ་དེ་སྟེང་ན་མེད་གི། དེ་ཡིན་གྱི་ན་ད། རྔོ་མ་ཐོགས་ཟེར་གོ་ནོ་འདི་ཆི་ཟིག་ཡེད་དགོས་ངོ་མ་ཟིན་ནོ་གི་དོན་རེད། ཨ་ཆུ་སློབ་དེབ་དང་འདི་ནང་ན་རྔོ་མ་ཐོགས་ཟེར་རྒྱུ་འདི་འབྲེལ་གཉིས་བཏང་གོ་གོ། ཧར་འགྲེལ་གྱི་ན་རྔོ་ཐོགས་མ་ཐོགས་ཞེས་པ་ཕན་ཐོགས་མ་ཐོགས་ལ་གོ་བ་བླངས་བཞག་གོ་ཀ། སྤྱིར་གི་རྔོ་ཐོགས་མ་ཐོགས་ཟེར་གོ་ནོ་འདི། ད་ཆི་བྱ་ཆི་ད་གི་རྔོ་ཐོགས་པ་ཟེར་གྱི་ན་བློ་གི་ཐག་ཆོད་པ། རྔོ་མ་ཐོགས་ཟེར་གྱི་ན་ཆི་ཡེད་ངོ་མ་ཟིན་ནོ་དེ་མོ་ཟིག་གི་དོན་རེད། ཨེ་གོ་གི། ཆི་ཟིག་ཡེད་དགོས་མ་ཤེས་ནོ་དེ་མོ་ཟིག་གི་དོན། ཐག་མ་ཆོད་ནོ་དེ་མོ་ཟིག་གི་དོན་རེད། རྔོ་མ་ཐོགས་ཟེར་གོ་ནོ་དེ་མོ་ཟིག་གི་དོན་རེད། ཚུལ་དེ་དབེན་ཕྱིར་བདག་འདྲའི་རྔོ་མ་ཐོགས། དེ་གི་ད་འདིར་རྔོ་མ་ཐོགས་འདི་མཚམས་མཚམས་མ་ཕན་ཐོགས་མ་ཐོགས་གི་གོ་དོན་ཡིན། ཨ་ཆུ་བཞག་ཡི་ཆུ་ལས་བྱ་ད་དུ་འབྲི་རྒྱུ་ན་ར། དེ་མོ་ཡིན་མཚམས་མཚམས་མ་རྩོམ་གི་ནང་འབྲི་གི་འདུག་དུས་ཡོད་གི། དེ་ཡིན་གྱི་ན་འདི་ཙི་གེ་ཟིག་བཤད་ན་ར་ཁ་རེད། བོད་ཡིག་དགེ་རྒན་ཆེ་བོ་ཡིན་གྱི་ན་འདིར་རྔོ་ཐོགས་མ་ཐོགས་འདི་དེའི་གོ་དོན་དུ་ཡོད་གི། ཕན་ཐོགས་མ་ཐོགས་གོ་དུས་ཡོད་ན་ཐང་ལ་ར་ཕན་ཐོགས་མ་ཐོགས་གི་དོན་ཁོ་ན་ཡིན། ད་ཆུ་མཚུངས་རྟགས་རྒྱབ་ཡི་དེ་མི་ཉན་གི། ཨེ་གོ་གི། ད་གི་ཐག་མ་ཆོད་ནོ་དོན་བསྟན་ཅིག་གི་འདི་ནི། འོན་ཀྱང་རབ་དཀར་ངང་མོ་བལ་མཚོ་དང་། རྐང་དྲུག་ཕྲེང་བ་ཆུ་སྐྱེས་ཚལ་ཉག་ལྟར། བདེ་སྡུག་སྣ་ཚོགས་འཆར་བའི་རྣམ་རིག་གི། གཉིས་སྐྱེས་གང་དེ་ཁྱོད་དྲུང་ཁ་མ་འཁོར་ཟེར་གོ། ད་འདི་དཔེ་མང་ང་ཟིག་སྦྱར་བཞག་ནི་རེད། ཆི་ཟིག་རེད་ཟེར་གྱི་ན། ཁོས་དེ་ཡི་ཐག་མི་ཆོད་གི་ད་ར། མི་ཆོད་ན་ར། ད་ཁྱེད་ཀྱི་གསུང་རེད་བ། ཁྱེད་ཀྱི་དེ་ཡི་ད་བསྟན་པ་དང་འགྲོ་བའི་དོན་ན་བྱ་བ་སྒྲུབ་དགོས་གི་ཟེར། འདི་ཡི་འཇོག་རྒྱུ་ཟིག་གི། དཔེར་འཇོག་རྒྱུ་ན། མདོག་དཀར་བོ་ཅན་གི་རབ་ཏུ་དཀར་བའི་ངང་མོ་དེ་བ་མོའི་མཚོ་གི་ནང་འཁོར་རྒྱུ་དགའ་གི་རེད་ཨ། དེ་ད་ར། རྐང་བ་དྲུག་པ་དེ། ཨ་ཆུ་བུང་བ་འདི་སྦྲང་མ་འདི་ད་ཆི་ཟིག་རེད། ཆུ་སྐྱེས་དེ་མེ་ཏོག་པད་མ་གི་ཚལ་ད་སྙེག་གི་འགྱོ་གི། དེ་འཁོར་རྒྱུ་དགའ་གི། དེའི་རྒྱུ་མཚན་གི་ར་ད་ཆི་ཟིག་རེད་ཟེར་ན། ད་རྣམ་རིག་གི་སེམས་དེ་བདེ་སྡུག་སྣ་ཚོགས་འཆར་གོ་ནི། ངི་སེམས་གི་རྣམ་རིག་དེ་གཉིས་སྐྱེས་ཟིག་གི་གཟུགས་སུ་བཀོད་དེ། གཉིས་སྐྱེས་ཞེས་པ་བྱ་རེད་གོ་ག། གཉིས་སྐྱེས་ཞེས་པ་དོན་གཉིས་ཡ་འཇུག་རྒྱུ་ཅན་པོ་མངོན་བརྗོད། བྱ་དང་སོ་གཉིས་ཀ་འཇུག། འདིའི་སྐབས་སུ་བྱ་ལ་གོ་གོ་ག། གོང་གི་སེམས་གི་གཉིས་སྐྱེས་འདི་ད་ཁྱེད་ཀྱི་དྲུང་ཟིག་ག་ད་ནམ་ཡིན་རུང་འཁོར་གོ་གི་ཟེར་ནི། དེ་བྱ་དེ། ད་ལྕང་སྐྱ་རོལ་པའི་རྡོ་རྗེ་གི་མདུན་ཟིག་ག་ཧ་ར་སི་ར་ཁ་མ་འཁོར་ཟེར་ན་རྣམ་པ་ཡོད་ནི་གི་སྒོ་གི་བྲིས་ནི་རེད་གོ་ག། བྱ་དེ་འཁོར་གྱི་ན་ཅིག་བྱ་དེ་ཁ་མ་འཁོར་ཡི་འཁོར་གྱི་འོ་ག་མཚམས་མཚམས། དེའི་དོན་རེད། རྣམ་པ་ཡོད་ནི་གཟུགས་སྣང་ཡོད་ནི་དེ་ཡོད་བྲིས་ནོ་དེའི་དོན་རེད། ཡབ་རྗེ་བླ་མའི་ཕྱག་ཕྱིར་མདོ་སྔགས་ལམ་ཟེར། ཡབ་རྗེ་བླ་མ་ཞེས་པ་འདི་རྗེ་ཙོང་ཁ་བ་བློ་བཟང་གྲགས་པ་ལ་གོ། ཡབ་རྗེ་བླ་མ། རྗེ་ཙོང་ཁ་བ་བློ་བཟང་གྲགས་པ། སྔུན་ན་ཕྱག་དང་ས་བོའི་ཕྱིར་མདོ་དང་སྔགས་ཀྱི་ལམ་བཟང་བོ་དེ་ཚུལ་བཞིན་དུ་བསྒྲུབས་པས་དེ་ཉམས་སུ་བླངས་ངས་རང་གི་རྒྱུད་ད། དེ་ཡི་ད་བསམ་གི་ད་ཟེར། བསམ་རྒྱུ་བསམ་གི་ད་ཟེར། སྣ་ཚོགས་རྐྱེན་ངན་འཛིང་བའི་དུས་མཐའ་འདིར། ད་སྣ་ཚོགས་ཀྱི་རྐྱེན་འདྲ་མིན་སྣ་ཚོགས་རྐྱེན་ངན་པ་ཆོས་ཟིག་སྒྲུབ་པ་བསམ་ན་ར། དེ་སྒྲུབ་དགོས་ན་དེ་མི་འགྲུབ་སྤྱད་ཀྱི་རྐྱེན་ཟིག་གི་ད་རྐྱེན་ངན་རི་འཛིང་བ་ལྟ་བུ། གཅིག་གི་འཕྲོ་གཅིག་ཏུ་ཡོད་དུས་དོ་ནི་འདི་མོ་གི་དུས་གི་མཐའ་མ་འདི། ཉམས་རྟོགས་སྐྱེ་དཀར་གསུང་བའི་རེ་ཐག་ཆད་ཟེར། ཉམས་དང་རྟོགས་པ་འདི་ད་སྐྱེ་རྒྱུ་དཀའ་ནི་རེད་ཟེར། ད་འཆི་ཁ་ལ་སོགས་པའི་གསུངས་ནས། རྐྱེན་ངན་རི་འཛིང་གི་དུས་ངན་འདི་མོ་ཟིག་ག་ད་ཉམས་དང་རྟོགས་པ་ཁྱད་པར་ཅན་ཇི་ལྟར་སྐྱེ་རྒྱུ་དཀའ་ནི་རེད་ཟེར་དེ་ཡི་གསུངས་བཞག་ན་རྒྱུ་མཚན་དེ་གི་ད་ང་ར་ཅང་བ་རྒྱུ་མ་རེད་བསམ་མི་སེམས་ཁོ་ཆག་གི་དེ་གོ་ག་རྒྱུ་མཚན་དེ་རེད། དེ་ལ་དབུས་གཙང་དག་པའི་ལྗོངས་ཉིད་དུ་ཟང་ཟིང་ནོར་ལས་སྙིང་བོ་ལེན་པ་དང་། བླ་མ་མཁས་གྲུབ་རྣམས་ཀྱི་ཞབས་དྲུང་དུ་མན་ངག་བདུད་རྩི་འཐུང་ཕྱིར་འགྲོ་བར་སྤྲོ་ཟེར། རྒྱུ་མཚན་དེའི་ཕྱིར་ན་ད་དབུས་གཙང་དག་པའི་ཞིང་དབུས་གཙང་ཆོས་ཀྱི་ཞིང་ང་། སྔོན་ན་ཁོང་རིག་གི་དབུས་གཙང་ཆོས་ཀྱི་ཞིང་ནས་སློབ་གཉེར་ཡེ་ཟིག་རེད་ཡ། སློབ་གཉེར་ཡེ་དེ་ཡིས་ད་མཁས་པའི་གོ་འཕང་བརྙེས་ཕྱིར་ཨ་མདོ་ཡ་ཡོང་། དགོན་པ་དང་སྦྱིན་བདག་ལ་སོགས་པ་སྐྱོང་ཁུར་ཡེ་འདི་ཡི་བཞུགས་ཟིག་ད། ད་རུང་ཐེངས་གཅིག་དབུས་གཙང་གི་ལྗོངས་འདི་སོང་བས་ཟང་ཟིང་ནོར་ར་སྙིང་བོ་ཟིག་ལེན་ཞོར། ཟང་ཟིང་ནོར་ར་སྙིང་བོ་ཟེར་ན་ནོམ་པ་ཙི་གེ་ཟིག་ཡོད་རྒྱུ་ཟིག་གི་སོང་བའི་འཇའ་སྐོར་ཟིག་གི་འབྲེལ་ཟིག་བཞག་དེ་ཡི་རྒྱུ་ན་ཟང་ཟིང་ནོར་ར་སྙིང་བོ་བླངས་ནི་རེད་མོ་ར། ཡང་ན་བླ་མ་མཁས་པ་རེ་བསྟེན། དེ་ར་ད་གི་ད་ནོར་རྫས་དང་ངོ་བོ་ལ་སོགས་པ་འབུལ་ཡི་དེ་ཟེར་ནས་ལེགས་བཤད་བླངས་ན་ར་ཟང་ཟིང་ནོར་ར་སྙིང་བོ་བླངས་ནི་རེད་མོ་ར། དེ་ཡི་ཟང་ཟིང་གི་ནོར་དེ་སྙིང་བོ་ཟིག་ལེན་འཇོག་དེ་ར། ད་གི་བླ་མ་མཁས་གྲུབ་མང་ང་གི་ཞབས་དྲུང་ང་སོང་བའི་མན་ངག་གི་བདུད་རྩི་འཐུང་རྒྱུའི་ཆེད་དུ་ད་ཅིག་འཇོག་དགོས་གི་བསམ་རྒྱུ་དེ་སྤྲོ་བ་སྐྱེ་གི་ཡོད་ཟེར་ནི་རེད། དེ་ཡིན་གྱི་ན་ད་འདིའི་འཕྲིན་ཡིག་འདི་འབྲི་དུས་ཕལ་ཆེར་འདི་1783མིན་པ་གོ་གི་ཆུ་ཡོས་གི་ལོ་རབ་བྱུང་13པ་གི་ཨ་གོ་གི། འདིའི་ཐད་སོ་ཀུན་མཁྱེན་འཇིགས་མེད་དབང་བོ་གི་རྣམ་ཐར་ཡིན་གྱི་ན། ད་ལྕང་སྐྱ་རོལ་པའི་རྡོ་རྗེ་ཡ་ར་འཕྲིན་ཡིག་ཟིག་བྲིས་དེ་ཡིན་ནི་རེད། དེ་དུས་ད་ཁོང་རིག་དབུས་ཡ་འཇོག་འཇོག་གི། ད་གི་ཆི་ཟིག་དགོས་ནི་རེད། དམ་བཅའ་དུ་བཀོད། དེའི་ཐད་སོ་ད་སློབ་མ་བླ་བྲང་ཕྱོགས་གི་སློབ་མ་དང་འདི་མི་མང་ང་གི་དགུང་ལོ་ར་མཐོ་གི། ས་ཐག་རིང་ང་འདི་མི་ཡག་ཅིག་མ་ཕེབས་ན་ཟེར་ཞུ་མང་ང་བཏབ་ནི་རེད། ད་ཞུ་མ་ཐེབས་པ་ཡིན་ད་མིན་ད་ཕྱག་དཔེ་རེ་བསྒྲིག་རྒྱུ། ད་གི་ད་མན་ངག་རེ་ལེན་རྒྱུ། ད་གི་དབུས་ཡ་ཐེངས་གཅིག་འཇོག་དགོས་ཟེར། དགུང་ལོ་57གི་སྟེང་རེད། ཀུན་མཁྱེན་འཇིགས་མེད་དབང་བོ་དགུང་ལོ་57གི་སྟེང་། འདི་ད་ཨ་ཆེ་བོ་ད་གི་1783དེ་འབབ་ནི་རེད། དེ་ཡི་ཚིག་གི་ད་འདི་འཕྲིན་ཡིག་འདི་བསྐུར་དུས་ཐད་སོ་ཕལ་ཆེར་དེ་ཁི་འདུག་གོ་ག་དེ་ཡི་ད་ཧར་འདི་ཅི་ན་དེ་རེད། ཁོང་རིག་དབུས་ན་བཞུགས་དོ་ནི་གནས་སྐབས་དེ་ཕྱིར་ར་མ་ཕེབས་གོང་ཏག་ཏག་གོ་དེ་ལྕང་སྐྱ་རོལ་པའི་རྡོ་རྗེ་གཤེགས་སོང་ནི་རེད། ད་དེ་ཡི་ཅི་ན་འདི་དུས་སྔོན་ཏག་ཏག་གོ་བྲིས་ནོ་དེ་འཕྲིན་ཡིག་དེ་ཡི་འདུག་འདི་ཨ་ཆེ་བོ་ཕལ་ཆེར་ད་གི་འདི་ཚིག་གི་འབྲུ། ད་གི་ད་ཁོང་རིག་གི་ནང་ནས་གསུང་བ་རྒྱུ་འདི་རིགས་འདི་ལྟ་རྒྱུ་རྣམ་ཐར་ད་ཀུན་པོ་བསྡུར་རྒྱུ་ན་ཕལ་ཆེར་དེ་འབབ་གི། ད་དེ་ཕལ་ཆེར་དོགས་པ་མེད་གི་གོ་ག་1783ལོ། དེ་མི་ཟིག་ད་གི་འདི་ཡིན། ད་ཡི་ད་ཁོང་ག་འཇོག་རྒྱུ་ཟིག་1784ལོ་ཕེབས་བཞག་ནི་རེད། གོ་ག་1784ལོ་ཕེབས་བཞག་ནི་རེད། དེ་མི་ཟིག་ད་གི་ད་སྐྱབས་མཆོག་ལྕང་སྐྱ་རིན་པོ་ཆེར་ཕུལ་བའི་ཞུ་འཕྲིན་བཞུགས་སོ། ད་ཡང་ལྕང་སྐྱ་རོལ་པའི་རྡོ་རྗེ་ལ་ཕུལ་བའི་ཞུ་འཕྲིན་ཟིག་རེད། ག་རེ་ཟེར། གློག་ཏུ་འཁོར་ར་དང་། རྒྱལ་ཀུན་ཡེ་ཤེས་ཕུང་བོ་ཉིན་མོར་བྱེད། བཤད་སྒྲུབ་བསྟན་པའི་པད་མོར་རྗེས་ཆགས་པའི། འཕྲིན་ལས་འོད་ཟེར་སྒྲོན་མེ་སྟོང་འགྱེད་པ། དཔལ་ལྡན་བླ་མ་མཆོག་གི་ཞབས་པད་མོར་ཟེར་གོ། རྒྱལ་ཀུན་ཟེར་གྱི་ན་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་འདི་ཚང་མ་གི་ཡེ་ཤེས་ཏེ། རྣམ་མཁྱེན་གྱི་ཕུང་བོ་འདི་ཉིན་མོར་བྱེད་པ་དེ་ཉི་མ་གི་གཟུགས་སུ་བཀོད་བཏང་། དེའི་ཉི་མ་དེ་གི། སངས་རྒྱས་ཀྱི་བསྟན་པ་འདི་བཤད་པ་དང་སྒྲུབ་པ་གཉིས་ཀའི་སྒོ་གི་འཛིན་དགོས་ནོ། དེ་རྗེས་ཆགས། དེ་སེམས་ཆགས། དེའི་བྱ་བ་དེ་དོན་དུ་གཉེར། དེའི་རྒྱུ་མཚན་གྱིས་ད་རང་གི་འཕྲིན་ལས་ཀྱི་འོད་ཟེར་སྒྲོན་མེ་སྟོང་ཕྲག་དུ་མ་ཟིག་དེའི་ལུས་སྟེང་ན་འགྱེད་དགོས་ནོ་དེ་སུ་རེད་ཟེར་གྱི་ན། བདག་གི་དཔལ་ལྡན་བླ་མ་དེ་ལྕང་སྐྱ་རོལ་པའི་རྡོ་རྗེ་རེད། དེ་གི་ད་དཔལ་ལྡན་བླ་མ་ལྕང་སྐྱ་རོལ་པའི་རྡོ་རྗེ་ཁྱེད་ཀྱི་ད་སྐུ་གཟུགས་ཀྱི་ནང་ནས་ཆེས་དམའ་ས་ཞབས་ཀྱི་པད་མོ་དེའི་དྲུང་དུ། དྲང་སྲོང་ཆེན་པོའི་ཕྱག་ཕྱིར་ཉམས་དགའ་བར། འཇུག་པར་འདོད་ཀྱང་ནམ་ཡང་རྒྱར་ཆུད་དེ། དམ་ཆོས་སྒྲུབ་པའི་སྐལ་བྲལ་སྐུར་ལྡན་དེའི། ཐག་རིང་ཡུལ་ནས་དགེ་བའི་འཕྲིན་འདི་གསོལ། ད་འདི་ཕལ་ཆེར་དབུས་གཙང་ན་ཡོད་དུས་བསྐུར་ནི་འདྲ་ཟེར་ཨ་གོ་གི། ད་དབུས་གཙང་ཡར་ཕེབས་བཞག་གི། ད་འདི་ཐམས་ཟེར་རྒྱུ། 1784ལོ་གི་ཕལ་ཆེར་ད་སྟོན་ཁ་དགུན་ཁ་དེའི་བར་ཟིག་ག་བསྐུར་ནི་ཨེ་ན་བསམ་གྱི། དེ་མི་སྲིད། དྲང་སྲོང་ཆེན་པོ་དེ་སྔོན་གྱི་ཐུབ་པ་སངས་རྒྱས་བཅོམ་ལྡན་འདས། ཤཱཀྱ་ཐུབ་པ་ལྟ་བུ། ཡང་ན་ད། དེ་འཛིན་བྱེད་པ་གི་རྒྱ་གར་གྱི་ད་གི་དེའི་བསྟན་པ་དེ་འཛིན་མཁན་གྱི་མཁས་གྲུབ་ཀྱི་སྐྱེས་བུ་ཆེན་པོ་རྒྱ་གར་རྒྱན་དྲུག་མཆོག་གཉིས་ལྟ་བུ། ད་གི་བོད་གངས་ཅན་གྱི་ལྗོངས་ལ་མཚོན་རྒྱུ་ན་ཡང་ས་དགེ་བཀའ་རྙིང་གི་མཁས་གྲུབ་གཞན་པ་ལྟ་བུ། དེའི་ནང་ནས་ར་ཆི་ཟིག་རེད། རི་བོ་དགེ་ལྡན་པའི་མཁས་གྲུབ་ཆེན་པོ་རྗེ་ཙོང་ཁ་པ་བློ་བཟང་གྲགས་པ་ལྟ་བུ་འདི་ཡིན་རྒྱུ་ན་དྲང་སྲོང་ཆེན་པོ་རེད་ཨ། དྲང་སྲོང་ཆེན་པོ་དེ་ལྟ་བུ་གི་ཕྱག་ཕྱིར་ཉམས་དགའ་བ་དེ། ད་འཇུག་པར་འདོད་གི། དེ་སོང་བས་བྱ་བ་དེ་ཡིས་སྒྲུབ་པའི་ཐོས་བསམ་སྒོམ་གསུམ་གྱི་བྱ་བ་དེ་སྒྲུབ་པར་འདོད་གི་ད་ར། འོན་ཀྱང་ནམ་ཡང་གི་དྲ་རྒྱ་དེའི་ནང་ཚུད་སོང་བས། ནམ་ཡང་དུ་དྲ་རྒྱ་གི་གཟུགས་སུ་བཀོད་བཏང་བས། ད་འཇིག་རྟེན་འདི་གི་ནམ་ཡང་གི་རྒྱ་གི་ནང་ཚུད་སོང་བས། དམ་ཆོས་སྒྲུབ་རྒྱུ་གི་གོ་སྐབས་འདི་མེད་ད། ནམ་ཡིན་རུང་དེ་མེད་ནི་གི་ལོག་རྒྱུ་ནི། འོན་ཀྱང་དད་པ་ཙི་གེ་ཟིག་ཡོད་ས་བོ་སློབ་མ་དེས་ཟེར་ན་འདྲ། དེ་མི་ཟེར། གུས་ལྡན་དེས། ཐག་རིང་ཡུལ་ནས་དགེ་བའི་མཆིད་འདི་གསོལ། ད་ཐག་རིང་གི་ཡུལ་དེ་ནས་ད་ཆི་ཟིག་རེད་ཟེར་རྒྱུ་ན། ཆེ་བོ་ལེགས་པ་དང་དགེ་བ་གི་ཡི་གེ་འདི་མོ་ཟིག་ཁྱེད་ཀ་བསྐུར་ནི་ཟེར་ནོ་དེ་མོ་ཟེར། དཔལ་ལྡན་ཐུབ་པ་ཀུན་གྱི་ཡོངས་སྤངས་པའི། མ་རིག་གིས་གདུང་བྱང་ཕྱོགས་འགྲོ་རྣམས་ལ། ཐར་ལམ་གསལ་བར་སྟོན་པའི་ཐུགས་རྗེ་ཅན། གང་གི་གསང་གསུམ་རྡོ་རྗེའི་སྣང་བརྙན་ནི། ད་དཔལ་ལྡན་ཐུབ་པ་ཀུན་གྱི་སྤངས་པ་ཡིས་ཟེར་ན་ཡང་ཐམ་གི་གོང་གི་དེ་རེད། ཆེ་བོ་བྱང་ཕྱོགས་གི་འགྲོ་བ་དེ། རྒྱ་གར་རྡོ་རྗེ་གདན་གི་བྱང་ཕྱོགས་ལྷ་ས་ཡི་དོ་གི། དེའི་ར་བྱང་ཕྱོགས་ཆེ་བོ་ཨ་མདོ་གི་ཕྱོགས་འདི་ཡི་དོ་གི་རེད་ཡ། དེ་ཡི་དོ་གི། བྱང་གཉིས་གི་སྒོ་གི་བསྟན་ནི་ཟེར་དེ་ཟེར་གོ་གི། དེ་ཡིན་གྱི་ན་ད་མ་རིག་པ་དེ་འཇིག་རྟེན་འདི་གི་མི་ཤེས་པ་གི་གདུང་དོ་ནི། གདུང་ཞེས་པ་དེ་ཞར་སོང་ནོ་གི་དོན་རེད། མིག་གདུང་བ་ཟེར་ལ་འདབ་ཏག་ལྡན་ན་རོ་དོ་ང་ས་བཞག་གདུང་འདི་ཞར་སོང་ནོ་གི་དོན་རེད་གོ། མ་རིག་པ་གི་གདུང་དོ་ནི་བྱང་ཕྱོགས་གི་འགྲོ་བ་འདི་ཚང་མ། ཐར་བ་དང་ཐམས་ཅད་མཁྱེན་པའི་ལམ་འདི་གསལ་བོར་སྟོན་མཁན་གྱི་ཐུགས་རྗེ་ཅན། དེའི་ཐུགས་རྗེ་ཅན་དེ་སུ་རེད། ལྕང་སྐྱ་རོལ་པའི་རྡོ་རྗེ་རེད་ཨ། གང་གི་ཟེར་སྤྱི་སྒྲ་ཡིས། གང་གི་གསང་གསུམ་ཟེར་དུས་ཐ་སོ། སྐུ་གསུང་ཐུགས་གསུམ་པོ་གི་གསང་བ་གསུམ་པོ་དེ་རེད། དེའི་རྡོ་རྗེ་གི་སྣང་བརྙན་དེ། ངེས་པའི་དོན་དུ་ཆི་ཟིག་རེད་ཟེར་རྒྱུ་ན། ངེས་པའི་དོན་དུ་གསང་བདེ་རྟག་བདག་གི་ཕ་རོལ་ཏུ་སོན་འདུག་གི། སྤྱིར་གི་གཟུགས་ཀྱི་སྐུ་དེ་ལ། ཆེ་བོ་མྱི་གི་ལུས་ཕུང་དེ་ལ་གསང་བདེ་རྟག་བདག་གི་ད་གི་འདུ་ཤེས་དེ་སྐྱེ་ཉན་ནི་མ་རེད་གོ་ག། ལུས་ཕུང་དག་གཙང་བ་བདེ་བ་རྟག་པ། ད་གི་ད་ཆི་ཟིག་རེད་ཟེར་རྒྱུ་ན། ཆེ་བོ་བདག་ཏུ་འདོད་པ། དེ་མོ་གི་ད་གི་འདི་དེའི་ཕ་རོལ་ཏུ་སོན་དགོས་ནི་རེད། ངེས་པའི་དོན་དུ་ཆི་ཟིག་རེད་ཟེར་རྒྱུ་ན། ཁྱེད་ཀྱི་གཟུགས་སྐུ་དེ་ལ་གསང་བདེ་རྟག་བདག་གི། ད་ཆི་ཟིག་དགོས་ནི་རེད་གོ། སྣང་བ་དེ་འགག་གི་དེའི་ཕ་རོལ་ཏུ་སོན་ནས། དེ་ཡི་དོན་ནོ། དེ་ཤེས་གི་ད་ཟེར། ངེས་པའི་དོན་གི་དེ་རེད་ད་ར། ད་སྐབས་ཆི་ཟིག་རེད། གཟུགས་ཀྱི་སྐུ་དེ་ལ་བགྲེས་པ་དང་རྒུད་པ་ལ་སོགས་པའི་སྐྱོན་མེད་ད་ཟེར། མ་དག་པའི་གདུལ་བྱའི་སྣང་ངོ་། ད་མ་དག་པ་དེ། ལུས་སྣང་མ་དག་པ་གི་གདུལ་བྱ་སེམས་ཅན་གི་སྣང་ངོ་དེ། ཁྱེད་ཀྱི་གཟུགས་ཀྱི་སྐུ་འདི་ལ་ཉེར་ཞོ་དེ་ཉེར་འཚེ་གི་རྡུལ་དེ་མོ་གཅིག་ག་མེད་ད། དེ་ཡི་བཞུགས་དོ་ད་ཟེར་ནོ་དེ་མོ་ཟེར། ངེས་པའི་དོན་གྱི་ཁོང་རིག་གི་གཟུགས་སྐུ་དེ་ལ་ད་དཔེར་ན་གཙང་འཛིན། བདག་འཛིན། རྟག་འཛིན། དེ་མོ་གི་འདི་མེད་གི་མོ་ར། མེད་གི་ད་ར་མ་དག་པའི་གདུལ་བྱའི་སྣང་ངོ་། ད་རྟག་བརྟན་ཡིན་ནད་ལ་སོགས་པ་གི་ད་གི་ཆི་ཟིག་དགོས་རྒྱུ་རེད། ཉེར་ཞོ་གི་དྲི་མ་གི་མ་གོས་ཡ། དུས་རྟག་ཏུ། ད་བདེ་བར་བཞུགས་དོ་ད་ཟེར་ནི་འདྲ། འོ་དེ་མོ་ཟེར། ལུས་ཅན་ཕན་བདེའི་གཞི་དང་རྩ་བ་ནི། ཐུབ་པའི་བསྟན་པ་ཁོ་ནར་རག་ལས་ཞེས། དེ་ཉིད་སྣ་ཚོགས་ཐབས་ཀྱིས་སྤེལ་བ་ལ། ཐུབ་པ་གཉིས་པ་ལྟ་བུར་བཞུགས་ལགས་གྲང་ཟེར། ད་འཇིག་རྟེན་འདི་གི་ལུས་ཅན་དེ་སྐྱེ་བོ་ཚང་མ་གི་ཕན་པ་དང་བདེ་བ་འབྱུང་བའི་གཞི་དང་རྩ་བར་གྱུར་པ་འདི་སངས་རྒྱས་ཀྱི་བསྟན་པ་ཁོ་ན་རག་ལས་གི། སངས་རྒྱས་བསྟན་པ་འདི་གནས་མི་གནས་ཁོ་ན་རག་ལས་གི། དེ་འཕེལ་སྤྱད་གི་སངས་རྒྱས་ཀྱི་བསྟན་པ་དེ་ཉིད་འཕེལ་སྤྱད་གི་སྣ་ཚོགས་ཀྱི་ཐབས་དེ། ནམ་ཡིན་རུང་ཆི་ཟིག་ཟེར་གྱི་ན་སྒྲུབ་མི་དེ་དཔེར་བརྗོད་དེ་རྩོམ་པ་ཡིས། དེ་ཡིས་ད་འཇིག་རྟེན་འདི་གི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་གཉིས་པ་ཟིག་སླར་ཡང་བྱོན་བཞག་ནི་ལྟ་བུ་ཟིག་གིས་ཁྱེད་ཀ་བཞུགས་དོ་ད། འོ་དེ་མོ་ཟེར། གྲངས་མེད་རྒྱལ་བའི་གསང་གསུམ་མཛད་པ་ཡིས། འདུལ་བར་མ་ནུས་དམུ་རྒོད་འགྲོ་བ་རྣམས། ཡང་དག་ལམ་དུ་སྒྲུབ་ཕྱིར་ཐབས་མཁས་ཀྱིས། རྨད་བྱུང་མཛད་པའི་ཟླ་བཞིན་བཞུགས་ལགས་གྲང་ཟེར། ད་ཆུ་གྲངས་མེད་ཀྱི་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་མང་ད་ཐུགས་སྲས་བྱོན་བཏང་ནས་གྲངས་མེད་པ། རྩིས་ཡེ་མི་ཚར་རྒྱུ། འདི་མོ་གི་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱི་གསང་གསུམ་སྟེ། སྐུ་གསུང་ཐུགས་གསུམ་གྱི་མཛད་པ་འདི་གི་འདུལ་མ་ཐུབ་ནི་གི་དམུ་རྒོད་ཀྱི་འགྲོ་བ། འོ་འདི་མོ་མང་ང་ཟིག་འདི་ཡང་དག་པ་གི་ལམ་འདི་བྲི་རྒྱུ། ཁ་ཧ་ར་ཏི་ཚ་འཁོར་སྐབས་གཅིག་འཇོག་བྱ་པོ། ལམ་དེ་ཕྱོགས་སྐབས་གཅིག་འཇོག་བྱ་པོ། དེའི་ཕྱོགས་ད་ཐབས་མཁས་གི་མཛད་བཟང་ད་ར། རྨད་བྱུང་གི་མཛད་པ་མང་ང་གི་དུས་རྟག་ཏུ་འདའ་ཡི། དེ་ཡི་བཞུགས་དོ་ད་ཟེར་ནི་འདྲ་དེ་མོ་ཟེར། དེ་ཡི་ད་ཅི་བོ་ད་གི་རང་གི་རྩ་བའི་བླ་མ་དེ་དེ་ཡི་མང་ང་གི་འདི་ཡོད་ནི་རེད། པཎ་ཆེན་རིན་པོ་ཆེ་གི་ཅི་བོ་ད་གི་བླ་མ་མཆོད་པའི་ནང་ན་ར། དེ་ཡི་ད་སངས་རྒྱས་གྲངས་མེད་བྱོན་པས་མ་ཐུལ་བའི། མ་རུངས་གདུལ་དཀའི་སྙིགས་དུས་འགྲོ་བ་རྣམས་ཟེར། སངས་རྒྱས་གྲངས་མེད་བྱོན་པས་མ་ཐུལ་ནི་གི་མ་རུངས་གདུལ་དཀའི་སྙིགས་དུས་འགྲོ་བ། དེ་ཐམས་ཅད་ད་ཆི་ཟིག་རེད་ཟེར་ན་བདེ་བར་གཤེགས་པའི་ལམ་བཟང་དུ་སྟོན་མཁན་གི་སྐྱབས་མགོན་ཟེར་རང་གི་བླ་མ་ཡ་དེ་ཡི་གོ་བསྐུར་ཡོད་ནི་རེད། འདི་ར་དེའི་ཚིག་ག་རེ་འགྲོ་རེད་གོ་ག། དེ་ཡི་སོང་ནོ་དེ་རེད། རང་ནས་བཀའ་དྲིན། རང་ནས་བཀའ་དྲིན་མཆོག་གིས་བསྐྱངས་པ་ཡིས། རྨོངས་སྟོབས་བདག་ཀྱང་གངས་ཅན་ཡུལ་དབུས་སུ། བདེ་བར་སོན་ཏེ་ལྷ་དང་བླ་མའི་ཚོགས། མཇལ་བའི་དགའ་བདེ་དབྱར་མཚོ་འགྲན་ལྟར་གྱུར། རྨོངས་སྟོབས་ཟེར་ན་རྨོངས་པ་དང་རིག་པ་རྟུལ་པོ་ཅན་ཁོ་ར། ཀུན་མཁྱེན་འཇིགས་མེད་དབང་པོ་ཁོ་ར། གངས་ཅན་ཁ་བ་གི་ལྗོངས་གི་དབུས་ན་གནས་ནས། དབུས་ལྷ་ལྡན་གི་ཞིང་ང་བདེ་མོ་ཡི་ཐོན་སོང་ཟེར། བདེ་མོ་ཡི་ཐོན་སོང་ནས་མི་ཚད། ལྷ་དང་བླ་མ་གི་ཚོགས། ད་དེ་ཐ་སོ་གི་རྒྱལ་བ་འཇམ་དཔལ་རྒྱ་མཚོ་ལྟ་བུ། དེ་ག་ད་ཀློང་རྡོལ་བླ་མ་ལྟ་བུ། ད་ཧན་ཆད་གི་སོང་བའི་ཡོངས་འཛིན་ཡེ་ཤེས་རྒྱལ་མཚན་ལྟ་བུ། དེ་ག་རབ་འབྲིང་ཁྲི་ཆེན་ལྟ་བུ། འོ་ད་འདི་མོ་མང་ང་ཡ་མཇལ་ཡི། ལྷ་དང་བླ་མ་དེ་སོ་གོ་ན་ཆོག་གི་གོ་ག། མཇལ་བའི་དགའ་བདེ་དབྱར་མཚོ་འགྲན་ལྟར་གྱུར། ད་འདི་མཇལ་བཏང་ནོ་དགའ་བདེ་དེ་སེམས་མ་དགའ་བདེ་གི་ དཔལ་དུ་སྐྱེས་ནོ་དེ་དབྱར་གི་མཚོ་ནི་འདྲ་ཟིག་ཡར་ར་ཇེ་རྒྱས་ཇེ་རྒྱས་གི་དགའ་བདེ་དེ་རྒྱས་ཡོང་གོ་ནོ། དབྱར་ཁ་གི་ཆགས་གཏེར་དང་མཚོ་དེ་རྒྱས་གི་མོ། ཆར་ཆུ་མོ་ནི་གི་རྒྱས་གི་མོ་རེད་ཡ། དེ་མོ་ཟིག་གི་ལོག་འདུག་གི་ཟེར་ནོ་དེ་མོ་ཟིག་ལྷད་མེད་མཆོག་གསུམ་དྲིན་ལས་མཚར་བ་ཡི། ཟང་ཟིང་བདོག་པའི་མཆོད་སྤྲིན་ཆ་ཤས་ཙམ། བསོད་ནམས་ཞིང་མཆོག་སྤྱན་སྔར་སྤེལ་བ་ཡང་། ཐུགས་རྗེའི་གཏེར་ཁྱོད་དགྱེས་པའི་མཆོད་པར་འབུལ་ཟེར། ད་བསླུ་བ་མེད་པའི་སྐྱབས་དཀོན་མཆོག་གསུམ་པོ། སྐྱབས་གནས་བསླུ་བ་མེད་པའི་དཀོན་མཆོག་གསུམ་པོའི་བཀའ་དྲིན་ལ་བརྟེན་ནས། ཟང་ཟིང་དེ་འཇིག་རྟེན་འདི་གི་ནོར་རྫས་དེ་རྒྱུ་ནོམ་པ་གི། ད་ཆི་ཟེར་ཟེར་རྒྱུ་ན་འབྱོར་བ་ཙི་གེ་ཟིག་ལག་ཐོན་འདོད་ནོ་འདི་རང་ང་གཏོང་ས་ད་མ་བཏང་ང་། བསོད་ནམས་ཁྱད་པར་ཅན་གི་ཞིང་། འདི་མིན་འདི་ཡར་ར་མཆོད་པ་གི་སྤྲིན་ཡིས་དེ་ཡི་ཡར་ར་མཆོད་འབུལ་ཡིས་བཏང་ནོ་འདི། ད་ཆི་ཟིག་རེད་ཟེར་རྒྱུ་ན་ཐུགས་རྗེའི་གཏེར་ཏེ་ལྕང་སྐྱ་རོལ་པའི་རྡོ་རྗེ་ཁྱེད་ཀ་དགྱེས་པའི་མཆོད་པ་འབུལ་ནི་ཟེར། འདི་དགེ་རྩ་འདི་ཡར་ར་དེ་ཡོང་གི་ན་དུ་ཟེར། པདྨའི་རྩ་བ་ལྟར་དཀར་ལེགས་བྱས་མཐུས། བུ་རམ་ཤིང་རྟ་ཡོངས་རྫོགས་སྙིང་པོའི་བཅུད། འཇམ་མགོན་བླ་མའི་རིང་ལུགས་12དག། བཤད་སྒྲུབ་འོད་ཕྲེང་སྲིད་རྩེར་སྤྲོ་བ་དང་། ད་འདིར་དགེ་བ་ཙི་གེ་ཟིག་བསགས་ནོ་འདི། ལེགས་བྱས་གི་འདི་མེ་ཏོག་པདྨའི་རྩ་བ་ལྟར་དཀར་བ་ཟིག་ལེགས་བྱས་གི་མཐུ་འདི་གོ་ག་དགེ་བ་ཅུང་ཟད་ཟིག་བསགས་ནོ་གི་ལེགས་བྱས་གི་མཐུ་མེ་ཏོག་པདྨའི་རྩ་བ་ལྟར་དཀར་བ་ཟིག་ཡིན་ནོ་འདིའི་མཐུ་ལ་བརྟེན་ནས་བུ་རམ་ཤིང་པ་སྟེ། རྒྱལ་བ་ཤཱཀྱ་ཐུབ་པའི་བསྟན་པ་ཡོངས་སུ་རྫོགས་པའི་སྙིང་པོའི་བཅུད། དེའི་ནང་ནས་སྙིང་པོར་གྱུར་པ། དེའི་ནང་ནས་ར་བཅུད་ལྟ་བུར་གྱུར་པ། འཇམ་མགོན་རྒྱལ་བ་གཉིས་པ་བློ་བཟང་གྲགས་པ་གི་རིང་ལུགས་དུ་12བདག་པོ་དེ་ཉི་མ་གི་གཟུགས་སུ་བཀོད་དེ། ཉི་མ་དེ་ཁྱིམ་12ལ་ལོངས་སུ་སྤྱོད་གོ་ནི་གི་ཉི་མའི་མྱིང་ང་12བདག་པོ་དུ་འཛིན། དེའི་བཤད་པ་དང་སྒྲུབ་པ་གི་སྒོ་ནས་འཛིན་ནས་འོད་ཟེར་གྱི་ཕྲེང་བ་དེ་སྲིད་པའི་རྩེ་མོའི་བར་དུ་སྤྲོ་བ་དང་། ད་རུང་ཚུལ་དུ་འཁོར་ལོ་གསུམ་གྱི་སྐྱོང་སྒོ་ནས། བྱ་བ་ལས་ཀྱི་འཁོར་ལོ། སྤོང་བ་བསམ་གཏན་གྱི་འཁོར་ལོ། ཀློག་པ་ཐོས་བསམ་གྱི་འཁོར་ལོ། འཁོར་ལོ་གསུམ་པོ་དེ་རེད་མོ་རེད། འཁོར་གསུམ་གྱི་སྒོ་ནས་སྐྱོང་སྒོ་ནས། བསྟན་པ་འཛིན་པའི་སྐྱེས་མཆོག་སྤྱི་དང་ཁྱད་པར་དུ། རིགས་དང་དཀྱིལ་འཁོར་ཀུན་གྱི་བདག་པོ། འོ་ཡ། རང་གི་རྩ་བའི་བླ་མ་ཡིན་གྱི་ན་རིགས་ལྔ་གི་རང་བཞིན། དེའི་ནང་ནས་ར་རིགས་ལྔ་དེ་ལྔ་ལྔ་ཡིས། དེ་ར་ཆི་ཟེར་ཟེར་གྱི་ན་སྐུ་གསུམ་དང་ཡེ་ཤེས་བཞི་བཞི་ཡིས་རིགས་བརྒྱ་གི་ལོག་བརྗོད་རྒྱུ། དེ་ཕྱིར་ར་རིགས་ལྔ་བསྡུས་བརྗོད་རྒྱུ། དེ་ཕྱིར་ར་རིགས་གཅིག་ག་འདི་ཡིས་བརྗོད་རྒྱུ། ཧར་འདི་གྱི་ན་རང་གི་རྩ་བའི་བླ་མ་གི་ངོ་བོར་ད་གི་མོས་པ་འཛིན་དགོས་རྒྱུ། དེ་མྱིང་ང་རིགས་ཟེར་རྒྱུ་དེ་མོ་ཡོད་གི། གསང་སྔགས་ནས་ཨེ་གོ་གི། དེ་ག་ད་རིགས་དང་དཀྱིལ་འཁོར་ཀུན་གྱི་བདག་པོར་གྱུར་པ། ཁྱེད་ཀ་ད་ལོ་ཁྲི་ཕྲག་དུ་མའི་བསྐལ་པ་དུ་མའི་བར་དུ་འཚོ་ཞིང་གཞེས་པའི་རྒྱུར་གྱུར་ཅིག་ཁོང་གི་དགེ་རྩ་ཙི་གེ་ཟིག་བསགས་ནོ་འདི་ཁྱེད་ཀྱི་ཞབས་བརྟན་ན་འབུལ་ནི་ཟེར་ནོ་དེ་རེད། ད་ཧར་འདི་གྱི་ན་གོ་ག་རྒྱུ་མཚན་དེ་རེད། དེའི་འཕྲོ་ནས་མངོན་མཐོའི་ལུས་རྟེན་སྦྱིན་པའི་ཕ་མ་དང་། མངོན་མཐོ་ཟེར་གོ་ནོ་ནི་ལྷ་དང་མིའི་གོ་འཕང་འདི་ལ་མངོན་མཐོ་ཟེར། ད་དཀོན་མཆོག་འཇིགས་མེད་དབང་པོ་རང་གི་ལུས་རྟེན་འདི་མི་ལུས་རེད་ཡ། དེ་ཡིན་གྱི་ན་ང་མི་གི་ལུས་རྟེན་འདི་བྱིན་ནས་འཇིག་རྟེན་འདི་གི་ང་ཕ་མ་གཉིས་ཀ་ཟེར། ད་ཕ་མ་གཉིས་ཀ་ཟེར་ན་ད་གོ་ཁར་ཉིན་ཨ་ཆེ་བོ་ཐོག་དང་པོ་མཚམས་སྦྱོར་རེ་དུས་ཅིག་བྱ་ནི་རེད་ཡ། གཅན་ཚ་སྣང་ར་གི་དཔོན་ཚང་གི་དཔོན་རྒྱུད་ཡིན་ནི། ཨ་ཆེ་བོ་ད་གི་སྟོང་སྐུ་ད་གི་བསོད་ནམས་རྒྱ་མཚོ་གི་སྐུ་དཔོན། ཡབ་ངག་དབང་རྣམ་རྒྱལ་དུ་འཛིན་ནི་ད། ད་གི་ཡུམ་ཆི་ཟེར་ད་གོ་རྣམ་སྐྱིད་ཟེར་ད་ཡིན་ད། དེ་གཉིས་ཀ་རེད་མོ། ཕ་མ་དེ་རེད་མོ་རེད་ཡ། ཕ་མ་དེ་གཉིས་ཀ་གི་ཐོག་དྲངས་ནས་ཆི་ཟིག་རེད་ཟེར་གྱི་ན། ད་ལུས་གི་འབྲེལ་བ་གི་བཅིངས་དོ་ནི། འཇིག་རྟེན་འདི་གི་ལུས་ཅན་གི་འགྲོ་བ་ཚང་མའོ། ད་ལྟ་ཆི་ཟིག་རེད་ཟེར་གྱི་ན་ཐབས་ཤེས་ཟུང་འབྲེལ་ཏེ། ཐབས་ཤེས་སྤྱོད་པའི་སྲིད་ཞིའི་མཐའ་བརྒལ་ཏེ། ཐབས་ཤེས་ཟུང་དུ་འབྲེལ་བ་གི་སྤྱོད་པ་དེ་གསང་བ་སྔགས་ཀྱི་བསྟན་པ་འདིའི་སྤྱོད་པ་འདི་བརྟེན་ནས། ད་སྲིད་པ་འཁོར་བ་དང་ཞི་བ་མྱང་འདས་ཀྱི་མཐའ་འདི་བརྒལ་ཏེ། སྐུ་གསུམ་རིན་ཆེན་གླིང་དུ་མྱུར་ཕྱིན་ཤོག་སྐུ་གསུམ་པོ་འདི་གང་རེད་ཟེར་གྱི་ན་ཨ་ཆོ་ཆོས་ལོངས་སྤྲུལ་གསུམ་པོ་རེད་གོ་ག་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་པོ་རེད། ཆོས་སྐུ་དག་པོ་ཆི་ཟིག་ཡིན་ནི་རེད་ཟེར་གྱི་ན་སངས་རྒྱས་སོང་ནི་ར། ད་རྩ་མོ་ཡི་བཤད་འཇོག་རྒྱུ་ཟིག་གི། འཇིག་རྟེན་འདི་གི་སངས་རྒྱས་སོང་ན་སངས་རྒྱས་ཀྱི་རྒྱུད་ཀྱི་རྣམ་མཁྱེན་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་ལ་ཆོས་སྐུ་ཟེར་གོ་ནི་རེད་གོ་ག་དེ་གི་སངས་རྒྱས་སོང་ནས་མཛད་ནས་སེམས་ཅན་གྱི་དོན་ཡེད་རྒྱུའི་ཆེད་དུ་འཇིག་རྟེན་འདི་གི་མྱི་གི་རྣམ་པ་ཡི་ཤོད་ནས་སེམས་ཅན་གྱི་དོན་མཛད་གོ་ནི་སངས་རྒྱས་ཀྱི་སྐུ་དེ་ཡང་སྤྲུལ་སྐུ་ཟེར་ནི་རེད། སངས་རྒྱས་ཤཱཀྱ་ཐུབ་པ་ལྟ་བུ་ཡིན་གྱི་ན་སྤྲུལ་སྐུ་རེད་ཨ་གོ་ག་དེ་གི་ད་སྐུ་གསུམ་གི་ནང་ནས་ལོངས་སྐུ་ཟེར་གོ་ནོ་དེ། ལོངས་སྐུའི་ངེས་པ་ལྔ་ཟེར་རྒྱུ་ཟིག་བརྩི་རྒྱུ་ཡོད་ནི་རེད། ལོངས་སྐུའི་ངེས་པ་ལྔ་བོ་དེ་ད་ཆེ་བོ་ད་གི་འདི་མོ་ཟིག་བརྩི་ཡོད་གི། གནས་ངེས་པ་འོག་མིན་སྟུག་པོ་བཀོད་པའི་ཞིང་ཁོ་ནར་བཞུགས་པ། ལོངས་སྐུ་ཡིན་དུས་ད་སོ་སངས་རྒྱས་དེ་གནས་ངེས་པ་ཡིན་ནི་རེད། ད་ནམ་ཡང་འགྲོ་འོག་མིན་སྟུག་པོ་བཀོད་པའི་ཞིང་ཁོ་ནར་བཞུགས་པ། སྐུ་ངེས་པ་མཚན་དཔེ་གསལ་རྫོགས་ཀྱིས་ཡོངས་སུ་སྤྲས་པ། མཚན་དང་དཔེ་བྱད་བཟང་པོ་གསལ་བར་རྫོགས་པ་དེས་ད་གི་ཡོངས་སུ་སྤྲས་པ། དེ་གི་འཁོར་ངེས་པ་བྱང་སེམས་འཕགས་པ་ཤ་སྟག་གིས་བསྐོར་བ། བྱང་ཆུབ་སེམས་དཔའ་དང་འཕགས་པ་ཤ་སྟག་མིན་ད་འཁོར་ཡོད་ནི་མ་རེད། ལོངས་སྐུ་དེ་ལ་གོ་ག་དེ་གི་ཆོས་ངེས་པ་ཐེག་པ་ཆེན་པོའི་ཆོས་ཁོ་ན་གསུང་བ། ད་གི་དུས་ངེས་པ་འཁོར་བ་ཇི་སྲིད་མ་སྟོངས་གི་བར་དུ་བཞུགས་པ། ད་དུས་གཏན་དུ་བཞུགས་པ་རེད་ཨ། འཁོར་བ་ཇི་སྲིད་མ་སྟོངས་གི་བར་དུ། འཇིག་རྟེན་གི་འཁོར་བ་ཟེར་རྒྱུ་འདི་མ་སྟོངས་གི་བར་དུ་བཞུགས་པ། དེ་མོ་ཟིག་གི་མྱིང་ང་ད་ཨ་ཆེ་བོ་ལོངས་སྐུ་ཟེར་ནི་རེད། དེ་གི་ཆོས་ལོངས་སྤྲུལ་གསུམ་པོ་དེའི་མྱིང་ང་སྐུ་གསུམ་ཟེར་ནི་རེད་གོ་ག་སྐུ་གསུམ་ཟེར་གོ་ནོ་དེ་རེད་འདི་ནི། སྐུ་གསུམ་རིན་ཆེན་གླིང་དུ་མྱུར་ཕྱིན་ཤོག་སྐུ་གསུམ་རིན་པོ་ཆེའི་གླིང་དེ། རེམ་མ་ད་ཧར་འདེད་རྒྱུ་ན། སྐུ་གསུམ་རིན་ཆེན་གླིང་དོན་འདུས་ཐ་སོགས་སངས་རྒྱས་སོང་ནི་རེད་མོ་ར། ཨོ་ཡ། ཕ་མ་གཉིས་ཀྱི་གཙོ་ཡིན་ནི། མངོན་མཐོ་གི་ལུས་རྟེན་བྱིན་ནི་ཕ་མ་གཉིས་ཀྱི་གཙོ་ཡིན་ནི། ད་བདག་ག་འབྲེལ་བ་ཡོད་ནི། བཟང་འབྲེལ་ཡིན་ན་ཆོག་གི། ངན་འབྲེལ་ཡིན་ན་ཆོག་གི། རྒྱལ་སྲས་བྱང་ཆུབ་སེམས་དཔའ་ཡིན་ན་དེ་མོ་ཡིན་ནི་རེད་གོ་ག། ཧར་འདེད་རྒྱུ་ན་ཆི་ཟིག་རེད་ཟེར་རྒྱུ་ན། འུ་ཆོ་ཡིན་ད་མིན་ད་དེ་གུས་བཀུར་ཡེ་ད་གི་འདི་དགོས་ནི་མ་རེད། མཐའ་གཅིག་ཏུ་དེ་ངན་འབྲེལ་བཞག་བཏང་ན་ར། དཔེར་འཇོག་རྒྱུ་ན་འུ་ཆོ་ལྷས་སྦྱིན་ལྟ་བུ། ལག་དཀར་ལྟ་བུ་དེ་ཡིན་རྒྱུ་ན་སངས་རྒྱས་བཅོམ་ལྡན་འདས་ངན་འབྲེལ་བཞག་བཏང་ནོ་རེད་མོ་ར། འཇིག་རྟེན་འདི་གི་ཁྱི་མ་བུ་ལ་ང་འགྲན་ཟླ་ཡེ། འདི་ཡེ་བཏང་ན་ར་ཆི་ཟིག་རེད་ཟེར་རྒྱུ་ན། འུ་ཆོ་མཐར་ང་འཁོར་བ་མཐའ་ཅན་གི་ལོག་འཇོག་ནི་རེད། འདྲེན་གཏོང་ནི་རེད། ད་གི་ད་འབྲེལ་ཐོག་ཡིན་རྒྱུ་ན་འུ་ཆོ་བཟང་འབྲེལ་ངན་འབྲེལ་གང་ཡིན་ན་ཆོག་གི་གོ་ག། ད་གི་ད་འབྲེལ་བ་བཞག་ནོ། དེའི་ལུས་ཅན་འདི་ད་ཆི་ཟིག་རེད་ཟེར་རྒྱུ་ན། ཐབས་ཤེས་ཀྱི་སྤྱོད་པ་དེ་ལ་བརྟེན་ནས་སྲིད་པ་དང་ཞི་བ་གི་མཐའ་བརྒལ་ཏེ་སྐུ་གསུམ་གི་གླིང་དུ་ཕྱིན་པར་ཤོག་ཅིག་ཟེར་སྨོན་ལམ་བཏབ་ཚིག་གི་སངས་རྒྱས་པར་གྱུར་ཅིག་ཟེར་ནི་འདྲ། ད་དེ་མོ་ཟིག་རེད་གོ་ག། དེ་མོ་ཟིག་རེད། ཕྱོགས་འདིར་བཤེས་གཉེན་དམ་པ་འགའ་བཟུང་ལས། དམ་ཆོས་བཀའ་དྲིན་ནོད་དང་གནས་མཇལ་སོགས། དགོས་དོན་འགྲུབ་ལམ་བློ་གཅིག་ཙམ་ལྡན་ནས། ཟིལ་གནོན་བགྲང་བྱར་རང་ཡུལ་ཡོངས་བརྩིས་ལགས། ད་ཕྱོགས་འདི་ནས་བཤེས་གཉེན་དམ་པ་འགའ་རེ་གཅིག་གཉིས་རེ་བསྟེན་ནས་ཆོས་ཞུས་ཡིན། ལྷ་ས་གི་ཕྱོགས་ནས་རེད་མོ། དབུས་གཙང་གི་ཕྱོགས་ནས། ཕྱོགས་འདི་ནས་བཤེས་གཉེན་དམ་པ་འགའ་ཤས་ཅིག་ལས་ཆོས་ཞུས་ཡིན། ད་གི་ད་དམ་ཆོས་གི་བཀའ་དྲིན་ནོད་ཟེར་རྒྱུ་ན། ནོད་ཞེས་པ་འདི་ཆི་ཟིག་རེད་ཟེར་རྒྱུ་ན། ད་བླང་བ་གི་དོན་རེད། སྡོམ་པ་ལ་སོགས་པ་ནོད་པ་ཟེར་ན་སྡོམ་པ་དང་བླང་བ་རེད་གོ་ག། ཆོས་ཀྱི་བཀའ་དྲིན་ནོད་པ། ལེགས་བཤད་ནོད་པ་ཟེར་ན། དེ་ཆོས་དེ་ཞུ་ཡི་དེ་ཡིན་ནོ་དེའི་དོན་རེད། ད་གི་ད་དེ་མི་ཚད་ད་རུང་གནས་མཇལ་རེ་ཡིན། ད་གི་དོན་དག་ཙ་གི་ཙི་གི་སྒྲུབ་རྒྱུ་ཡོད་གི། ད་འདི་ར་ཀུན་མཁྱེན་འཇིགས་མེད་དབང་པོའི་རྣམ་ཐར་དེ་དེ་མཇལ་རྒྱུ་ན་ཡ་མཚན་ཟིག་ནི་རེད། འདིའི་གནས་སྐབས་འདི་སྤྱིར་གི་ཕྱག་དཔེ་མང་ང་བསྒྲིགས་ནི་རེད་གོ་ག། སྤྱིར་གི་ཁོང་རིག་དཔེ་ཟིག་རྒྱུ་དགའ་གི་མོ་ར། དེའི་ཐད་སོ་ད་དེང་སང་གི་ལད་མོ་ཡི་ཅིག་དཔེ་ཆ་གོ་རྒྱུ་བཟོ་བཞག་ན་སོང་བས། བསྐྱར་དཔར་རྒྱག་བའི་ཡོང་ན་དཔར་ལོག་དེ་མོ་མ་རེད་མོ་ར། འགྲིམ་མཁན་བཙལ། འགྲིམ་མཁན་དེ་གླ་བྱིན། དཔེར་འཇོག་རྒྱུ་ན་ཡི་གེ་དེ་དག་མོ་ཡིན་རྒྱུ། ཡག་པ་ཡིན་རྒྱུ། མི་ཆད་རྒྱུ་དེ་ཡིན་རྒྱུ་ན་གླ་མཐོན་པོ་བྱིན་རྒྱུ་ན་ལྷག་ད་དེ་ཡིན་འདྲ་གི། དེ་ཡིན་རྒྱུ་ན་ཕྱག་དཔེ་མང་ང་རྩོད་སྒྲུབ་ཡི་གླ་བྱིན། དེ་གི་ཡང་ཆི་ཟིག་རེད། དཔེ་མཛོད་མང་ང་གི་ནང་ང་སོང་བས། དཔེར་འཇོག་རྒྱུ་ན་ཀློང་རྡོལ་བླ་མ་ལྟ་བུ་ཡིན་རྒྱུ་ན་ཧར་གྱི་ཕྱག་དཔེ་གི་ནང་ནས་དགོས་རྒྱུ་ཆ་རེ་རེ་མིན་ད། ད་ཁ་ཚང་བོ་ཆེ་ཀ་བྱིན་ནི་དེ་མོ་སོང་ནི་རེད་ཟེར་གོ། ད་ཟེར་དུས་ད་ད་གང་ཉན་ཁོང་གི་ཆ་རེ་མ་མི་ཁྱེར་ཟེར། ཨ་ནི་དེ་མོ་ཡོད་ལང་། དེའི་འཕྲོ་ནས་ཡང་ལ་ལ་ཟིག་ཏུ་ད་ཡ་མཚན་རྟོགས་པ་གི་སྒོ་གི་འདི་ཡིན་ན་ཡོད་ཟེར་གོ། བསྟན་པའི་སྒྲོན་མེ་དེ་མོ་སོང་གོ། དཔེ་ཆ་ཡིན་རྒྱུ་ན་དཔེ་ཐུམ་གི་སྟེང་བལྟས་བསྡད་དེ་དེ་ཡི་ནང་མ་བལྟས། དཔེ་ཆ་གན་ལོང་བ་དང་ཟེར་ན། རྫ་ནས་དེ་དགོས་རྒྱུ་ཡིན་འདོད་ནི། དེ་མོ་ལང་ནི་ཡོད་ཟེར་གོ། ད་ཡིན་འདི་ཡིན་སོང་ནི་ཕྱག་དཔེ་མང་ང་རྩོད་སྒྲུབ་ཡིན་ནི་རེད། ད་འདི་དགོས་དོན་འགྲུབ་པ་འདི་སོ་ད་གི་གོ་ན་ཆོག། ད་རུང་ལོགས་གཅིག་ན་འདྲ་ཟིག་འདུག་རྒྱུ་དེ་ཟེར་ན་གོ་ག། ད་ཡིན་རྒྱུ་ན་ད་ཟིལ་གནོན་གྱི་ལོ་འདི་མེ་རྟ་ཟིག་གི་ལོ་ཡིན་ནི་རེད། ད་འདི་འུ་ཆོ་1785་ལོ་གི་ཡོད་ནི་རེད། འདི་དུས་ཕྱིར་ར་ཕེབས་ནི་རེད། ད་ལོ་ཚིགས་ནི་འདྲ་ཟིག་བསྡད་བཏང་ཟིག་མོ་ར། དབུས་གཙང་ནས་བཞུགས་བཞག་ཟིག། བཞུགས་བཞག་ཡི་ད་ཟིལ་གནོན་མེ་རྟ་ལོ། འདི་ཡི་ད་ཕྱིར་ར་ཕེབས་རྒྱུ་ཡིན། དེ་ཡིན་འདི་ཡི་གོ་དུས་ཐ་སོ་ད། ཕལ་ཆེར་འདི་ཡིན་པ་ད་ད་གཞི་ན་ས་བོ་ཟིག་མེད་གི། ད་ར་འུ་ཆོ་ད་གི་གཙང་ང་ཕེབས། ལྷ་ས་ནས་ད་གི་རྒྱལ་བ་རིན་པོ་ཆེ་མཇལ་གནས་མཇལ་ཡི། དེ་ཡི་སྟེང་གཙང་ང་ཕེབས། ད་པཎ་ཆེན་རིན་པོ་ཆེ་འདི་ཡང་གནས་མཇལ་ཡི། ད་གི་བསམ་ཡས་ལ་སོགས་པ་ཕྱིར་ར་ཕེབས། ཡེར་བ་ཕེབས་དོ་དུས་ད། བྲག་ཡེར་བ་གནས་མཇལ་ཡི་གོ་དུས་ཟིག་ག་ད་ཕལ་ཆེར་ལྕང་སྐྱ་རོལ་པའི་རྡོ་རྗེ་ཞལ་མ་བཞུགས་ནོ། དེའི་སྐད་ཆ་དེ་སོ་མ་གོ་ནི་རེད་གོ་ག། དེ་ཡི་སྟེང་ཡི་ད་སྡུག་བསྔལ་ཚད་མེད་ཡི། ད་ཁོང་རིག་གི་ད་སྡུག་བསྔལ་ཚད་མེད་པ་ཡི། དེའི་བར་ཨམ་བན་ད་དེ་མོ་ད་མགྱོགས་བྱེད་གི་ཡོང་ནི་ཟེར་གོ། མགྱོགས་བྱེད་ཟེར་གོ་ནོ་དེ་ཡིན་གྱི་ན་འུ་ཆོ་རྒྱུན་ལྡན་གི་ཡོང་སྲོལ་དེ་མོ་ཟིག་ཅི་ཡིན་གི་མེད་ཁ་རེད། ད་ལྷ་ས་ད་དེ་བསྔོ་རྟེན་ད་ར་ད་མགྱོགས་ནས་ཡོང་ན་ར་མགྱོགས་བྱེད་དེ་འོན་ད་མགྱོགས་གོ་ཁ་རེད་འདྲ་ཟེར་གོ་ག། དེ་རྣམ་པ་ད་དེ་ཡི་ཡོང་ངེ་ཞུ་བཏང་དུས་ད་སོ་ད་སྡུག་བསྔལ་ཡི། ན་མི་འགྲོ་ད་བཞི་བ་ད་དེ་ར་བཞི་ཁ་མ་ཉན། ད་དེ་མོ་ཡི་སྡུག་བསྔལ་ཡི། དེ་ཡི་ད་དུས་ད་སོ་ཨམ་བན་དེ་ར་ད་ཡ་ར་ཁོང་རིག་ག་ཞུ་ཡི། ད་ལྕང་སྐྱ་རིན་པོ་ཆེ་ཧར་འདེད་རྒྱུ་ན་དགུང་ལོ་70་བུད་བཏང་ཟིག། ད་སྤྱིར་གི་འཇིག་རྟེན་ན་མྱི་ཟིག་ན་འདི་ཡག་གི་མྱི་ཚེ་གང་བོ་བཞུགས་འདུག་རྒྱུ་མེད་གི། དེ་ཡིན་རྒྱུ་ན་ཁྱེད་ཀི་ར་སྡུག་བསྔལ་གི་ཡིད་མི་ཉན་ནོ། དེང་སང་རྒྱལ་བ་པཎ་ཆེན་གཉིས་ཀ་ཞལ་བཞུགས་འདུག་གི། གོང་མ་ར་ད་རུང་ཆི་ཟིག་རེད་ཟེར་རྒྱུ་ན། ཞིག་གི་ཞལ་བ་བསྟན་འདུག་གི། དེ་ཡིན་ན་སྤྲུལ་སྐུ་ར་འཁྲུལ་མེད་འབྱོན་ཐུབ་རྒྱུ་རེད། དེ་ཡིན་ན་སྡུག་བསྔལ་མ་མཛད་ཟེར་སེམས་གསོ་ཡིན་ན། དེ་མོ་མང་ཡོད་གི་གོ་ག། དེ་ཡིན་ན་རེད་མ་གཏོགས་སོ་མ་ལྷ་ས་ནས་ད་དུ་གོ་ནི་རེད། ད་འདི་ཡི་གེ་འདི་བསྐུར་དུས་ད་རུང་ཞལ་བཞུགས་འདུག་ཟེར་མོ་རེད། དེ་མོ་ཟིག་རེད། ད་ག་ད་ཆུ་ད་གི་དོན་གྲུབ་ལ་ལོ་གཅིག་ག་ཙམ་ད་དེ་ཟིལ་གནོན་བགྲང་བྱ་ད་རང་ཡར་ཡོང་རྩིས་ཡིན་དུ་ཟེར་གོ། དེ་ནས་རིང་མིན་ཡབ་གཅིག་ཐུགས་རྗེའི་གཏེར། སྐྱབས་མཆོག་ཁྱེད་ཀྱི་ཞལ་གྱི་དཀྱིལ་འཁོར་ནི། མངོན་སུམ་མཇལ་ཞིང་ཟབ་རྒྱས་ལེགས་བཤད་ཀྱི། བདུད་རྩིའི་དགའ་སྟོན་སྔོན་མེད་འཐུང་བར་སྨོན། དེ་ནས་ད་ཅང་མང་ང་ཟིག་མི་འགོར་ར་ད། ཡབ་གཅིག་ཐུགས་རྗེའི་གཏེར། སྐྱབས་མགོན་ཐམས་ཅད་མཁྱེན་པ་ལྕང་སྐྱ་རོལ་པའི་རྡོ་རྗེ་ཁྱེད་ཀྱི་ཞལ་གྱི་དཀྱིལ་འཁོར་དུ་མཇལ་ཡི། དེ་ག་ད་ཁྱེད་ཀྱི་མདུན་ནས་ཟབ་པ་དང་རྒྱ་ཆེ་བའི་ལེགས་བཤད་ཀྱི་བདུད་རྩི་འདི་ལོངས་སྤྱོད་རྒྱུ། འདིའི་དགའ་སྟོན་ན་ངོམས་པ་མེད་ད། ངོམས་པ་མེད་པ་ཟེར་གོ་ནོ་ད་ཚིམ་རྒྱུ་མེད་ནི་དོན་རེད་ཨ། ཧར་འདེད་རྒྱུ་ན་དེ་རེད། འུ་ཆོ་ངོམས་པ་མེད་པ་དུ་མཐོང་བས་དེ་ཡི་རྒྱུར་སྨོན་ལམ་འདེབས་རྒྱུ་དུ་ཚིམ། དེ་བར་བཀའ་འབངས་གུས་ལྡན་སྟོབས་ཀྱིས་རྣམས་ཟེར་གོ་གི། དེའི་བར་དུ་ཁོང་ག་ཕྱིར་ར་ཡོང་ས་དེ་ད། ད་བཀའ་སློབ་ཀྱི་འབངས་ཀྱི་ཡང་མཐར་གྱུར་པ་གུས་པ་དང་ལྡན་པ། ད་སྟོབས་ཀྱིས་ཟེར་རྒྱུ་ན་ཁོང་ལ་འབྲེལ་ཐོགས་ཚང་མ་ཟེར་གོ། ཕྱི་ནང་བར་གཅོད་མཚན་མས་མི་བརྫི་ཞིང་། ཕྱི་དང་ནང་གི་བར་གཅོད་དང་འདི་མོ་གི་མཚན་མ་གིས་མི་ཚུགས་ག། ཆོས་དང་ལྡན་པ་གི་བསམ་དོན་ཐམས་ཅད་ཡིད་སྨོན་བཞིན་དུ་འགྲུབ་པའི། གེགས་མེད་ལྷུན་གྱིས་འགྲུབ་རྒྱུ་གི་སྐྱབས་འཇུག་ཟིག་ཁྱེད་ཀྱིས་ད་གི་གནང་གི་འདུག་ཟེར། ད་ཁོང་ཆེ་བོའི་ལུས་ཡ་ར་ཉིན་མཚན་མི་ཡོང་བ། སྐྱིད་པོ་བདེ་མོ་ཡིས། ད་བསམ་བསམ་འདོད་འདོད་པོ་འགྲུབ་པའི་དེ་ཡི་ཐུབ་རྒྱུ་དེ་ཁྱེད་ཀྱིས་སྐྱབས་འཇུག་ཟིག་ཞུ་གི་འདུག་ཟེར། འོ་དེའི་དོན། དེ་ལྟའི་ཞབས་མཆོད་ངང་པའི་རྒྱལ་པོ་ཁྱོད། ཤར་ཕྱོགས་ནོར་འཛིན་ཆུ་གཏེར་དབུས་སོང་ལ། ཡབ་རྗེ་ཐམས་ཅད་མཁྱེན་པའི་གསེར་སྙན་དུ། དོན་དང་ཚིག་གི་གླུ་དབྱངས་སྒྲོག་པར་མཛོད། དེ་ལྟ་བུའི་ཞབས་མཆོད་དེ་ངང་པའི་རྒྱལ་པོ་གི་གཟུགས་སུ་བཀོད་དེ། ངང་བ་ཟིག་གི་གཟུགས་སུ་བཀོད་དེ། ངང་བ་ཁྱོད་ཤར་ཕྱོགས་ཀྱི་ནོར་འཛིན་དེ་རྒྱ་ནག་རྒྱལ་པོའི་ཁབ་བ་སོང་བ། ཆུ་གཏེར་ལྟ་བུ་དེའི་དབུས་ཡ་སོང་བ། ཡབ་རྗེ་ཐམས་ཅད་མཁྱེན་པ་ལྕང་སྐྱ་རོལ་པའི་རྡོ་རྗེ་གསེར་སྙན་གྱི་ནང་ང་ད་དོན་ལྡན་གྱི་ཚིག་གི་དབྱངས་སྙན་དུ་ཁྱོད་སོང་བ་སྒྲོག་ཟེར་ནི་འདྲ་དེ་མི་ཟེར། གཞན་དག་གིས་གུས་པ་ཆེན་པོས་ཕུལ་ཟེར་གོ། འདི་ལྷ་ས་ནས་ཁུར། འོ་དེ་ཐོག་ད་སྐར་མ་10་ཡོད་གི། དེ་ཡི་དུས་ད་སོང་འདི་རྫ་མ་འོ་འདི་ར་ཅིག་དོན་གཏོང་བ་གོ། འོ་དེ་ཆོག་ད་ཆོག་སྤྱིར་གི་ཡིན་གྱི་ན་ད་ཐང་སློབ་སྐབས་འདི་ཚར་རྒྱུ་རྒྱུ་ན་ར་གི་ད་ཧར་ཅིག་ཅི་ཡ་དོན་འདུག་ག། ད་མཚམས་མེད་མར་དགོས་ཡ་ཚར་རྒྱུ་རྒྱུ་ན་ཞིག་ར་གི། ཆེ་བོ་ད་མ་ཚར་ན་བཀོད་པ་མེད་གི། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། སྐྱབས་མཆོག་མཚུངས་ཟླ་མ་མཆིས་པ་གང་གི་ཞབས་ཀྱི་པདྨོ་དྲི་མ་མེད་པའི་དྲུང་དུ་ཟེར་གོ། ད་འདས་པ་དང་མ་འོངས་པ་ད་ལྟར་བཅས་པ་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་ངོ་བོ་གཅིག་ཏུ་བསྡུས་པ་ལྟ་བུ། བདག་དཀོན་མཆོག་འཇིགས་མེད་དབང་པོ་ལ། སྐྱབས་མཆོག་མཚུངས་ཟླ་མ་མཆིས་པ། དྲིན་ཅན་རྩ་བའི་བླ་མར་གྱུར་པ། དེ་གི་ད། གང་དེ་ལྕང་སྐྱ་རོལ་པའི་རྡོ་རྗེ། ད་ཁྱེད་ཀྱི་ཞབས་ཀྱི་པདྨོ་དྲི་མ་མེད་པ་དེ་རྙོག་པ་མེད་པ། འོ་དེར་རྡུལ་ལ་སོགས་པས་གོས་པ་མེད་པ་དེའི་དྲུང་དུ་ཟེར་ནི་འདྲ་དེ་མི་ཟེར། གུས་པ་ཆེན་པོས་ཕྱག་གྲངས་མེད་པ་དང་བཅས་ཏེ་བཞུགས་སོ་ཟེར། ད་གུས་པ་ཆེན་པོ་གི་སྒོ་གི་ལྷ་ཕྱག་འཚལ་ཡི། ཕྱག་འཚལ་ཡི་ཁྱེད་ཀ་ཞུ་རྒྱུ་ཟིག་ག། དེང་གི་དུས་ཉིད་ན་བགྲང་བའི་བསྐལ་པར་གོམས་པའི། ཚོགས་གཉིས་རླབས་པོ་ཆེའི་མཐུ་ལས། སྐུ་བཞིའི་གོ་འཕང་རིང་མོ་ཞིག་ནས་མངོན་དུ་མཛད་ཟིན་ཀྱང་ཟེར། དེང་གི་དུས་ཉིད་ན་ཟེར་གོ་ནོ་དེང་སང་གི་དུས་སྐབས་འདི། ད་སྤྱིར་གི་མདོ་ལུགས་ལྟར་ཡིན་གྱི་ན་སངས་རྒྱས་དགོས་ན། བསྐལ་ཆེན་གྲངས་མེད་གསུམ་མ་ཚོགས་བསགས། ད་དུས་ཡུན་རིང་འགོར་དགོས་གི་མོ་རེད་ཡ། སྔགས་ཕྱོགས་ལྟར་ཡིན་ན་དེ་མྱུར་ལམ་ཡོད་གི་མ་གཏོགས་མདོ་ལུགས་ལྟར་ཡིན་ན་དེ་མོ་གི་ད་གི་ལམ་དུ་འཇུག་དགོས་གི། བགྲང་བའི་བསྐལ་པ། ད་ཚོགས་གཉིས་གི་བྱ་བ་དེ་གོམས། དེ་ཡི་སྟེང་ཡི་ད་དེའི་མཐུ་བརྟེན་ནས་སྐུ་བཞིའི་གོ་འཕང་དུ་མངོན་དུ་མཛད་དུས་སངས་རྒྱས་སོང་ནི་རེད་གོ་གི། སྐུ་བཞི་ཟེར་གོ་དུས་ཐ་སོ། ངོ་བོ་ཉིད་སྐུ་ཡེ་ཤེས་ཆོས་སྐུ། དེའི་སྟེང་ལོངས་སྐུ་སྤྲུལ་སྐུ་གཉིས་ཀ་བསྣན་བཏང་ནི་རེད་གོ་ག། འོ་ཡ། དེ་ཡི་སྟེང་དུ་ཐ་སོ་སྐུ་བཞི་ཟེར་ནི་རེད། ད་ཐམ་གི་ངོ་བོ་ཉིད་སྐུ་དང་ཡེ་ཤེས་ཆོས་སྐུ་དེ་གཉིས་ཀ་ཡེ་ཤེས་ཆོས་སྐུ་གཉིས་ཀ་དེ་ཆོས་སྐུའི་ཁོངས་བསྡུ་བཏང་དུས་སྐུ་གསུམ་ཟེར་ནི་རེད་གོ་ག། སྐུ་གསུམ་སྐུ་བཞི་གཉིས་ཀྱི་ཁྱད་པར་དེ་དེ་ཡི་འཇུག་དགོས་ནི་རེད། དེ་གི་ད་སྐུ་བཞིའི་གོ་འཕང་རིང་མོ་ཞིག་ནས་མངོན་དུ་མཛད་ཟིན་ཀྱང་ཟེར། སྐུ་བཞིའི་གོ་འཕང་མངོན་དུ་མཛད་དུས་སངས་རྒྱས་སོང་ནི་རེད། དུས་ཡུན་སྔོན་ཟིག་གི་ནས་གནའ་ཟིག་གི་ནས་ད་ཁྱེད་ཀ་ད་གི་སངས་རྒྱས་སོང་རུང་ཟེར། བདག་སོགས་གདུལ་བྱ་མི་བསྲུན་པ་ཟེར། ད་བརླང་བོར་སྤྱོད་པ་བརླང་སྤྱོད་ཅན། རྒྱུད་མ་དུལ་བ། དེ་མོ་གི་བདག་ལ་སོགས་པ་གི་གདུལ་བྱ་འདི་ཚང་མ་རྗེས་སུ་འཛིན་རྒྱུའི་ཆེད་དུ་ཐ་མལ་པའི་བླ་མ་ཟིག་གི་ཚུགས་ཀ་བཟུང་བས། དེ་ཡི་ད་དོན་ནི། སྐུའི་བཀོད་པ་དག་གཞན་གྱི་ངོ་། ཉེས་སྤྱོད་དང་ཉེར་འཚེ་ལ་སོགས་པའི་དྲི་མ་གིས་མ་གོས་ཡ་ཟེར། དྲི་མ་དང་བྲལ་ཞིང་ཟེར། རིས་སུ་མ་ཆད་པའི་འགྲོ་བ་ཀུན་ཕན་པ་དང་བདེ་བའི་དགའ་སྟོན་བླ་ན་མེད་པ་ལ་འགོད་པའི་མཛད་འཕྲིན་གྱི་གཟི་བྱིན་མཆོག་ཏུ་འབར་བཞིན་འཚོ་ཞིང་གཞེས་པ་ནི། བདག་སོགས་རྗེས་འཇུག་རྣམས་ལ་སྟོང་གསུམ་གསེར་གྱིས་གང་ཡང་གཞལ་བར་མི་སྤྱོད་པའི་བཀའ་དྲིན་དུ་གྱུར་ཟེར། ད་རིས་སུ་མ་ཆད་པ་ཟེར་ན། འུ་ཆོ་རྒྱལ་སྲས་བྱང་ཆུབ་སེམས་དཔའ་ཡིན་གྱི་ན་ཕྱོགས་རིས་ཡོད་ནི་མ་རེད་གོ་ག། དཔེར་འཇོག་རྒྱུ་ན་སློབ་མ་གི་ནང་ནས་ར། སློབ་མ་འདི་དག་ཅིག་གི་ཆོས་སྐྱེ་རྒྱུ་རེད། འདི་དག་གི་ཟབ་རྒྱས་ཆོས་གི་གདམས་པ་ཡོད་ཚད་པོ་འདི་བྱིན་ནི་རེད་མ། མ་ཡོད་བྱིན་ནི་མ་རེད་ཟེར་གྱི་ཡོད་ནི་མ་རེད། དཔེར་འཇོག་རྒྱུ་ན་ཁ་ཚང་བོ་མཉམ་མཉམ་མིན་ནི་རེད་གོ་ག། དེ་ག་ད་རིས་སུ་མ་ཆད་པ་ཟེར་རྒྱུ་བོ་དེ་རེད། འགྲོ་བ་ཚང་མ་ཕན་པ་དང་བདེ་བ། དེའི་དགའ་སྟོན་བླ་ན་མེད་པ་དེ་འགོད་རྒྱུ་མཛད་པ་འཕྲིན་ལས་ཀྱི་གཟི་བྱིན་དུ་འབར་ཞོར་ར། ད་རུང་སྐུ་འཚོ་ཞིང་བཞུགས་གོ་ནོ། འདི་གོ་ནི་ར་ད། ཁོ་ལ་སོགས་པའི་རྗེས་འཇུག་གི་གདུལ་བྱ་ཚང་མ། སྟོང་གསུམ་གྱི་སྟོང་ཆེན་པོ་འདི་གསེར་གྱིས་གང་ངེས་བྱིན་བཞག་རུང་ད་དེ་མོ་གི་དགའ་བ་ཆེ་ཆེ་ཟིག་གོ་རྒྱུ་མེད། འོ་དེ་མོ་ཟིག་གི་དོན། བཀའ་དྲིན་གྱི་སྤྱོད་ཡུལ་དུ་གྱུར་ཟེར་གོ། གུས་ཕྲན་གྱིས་གསོལ་བ་འདེབས་པའང་སྐྱབས་མགོན་དམ་པ་ཉིད་ཀྱི་ཐུགས་རྗེ་ལ་བརྟེན་ནས། གསར་ཚེས་དབེན་ཅིང་ཟེར། ད་ཁོང་གིས་ཁྱེད་ཀ་གསོལ་བ་འདེབས་རྒྱུ་སྐྱབས་མགོན་དམ་པ་ཁྱེད་ཀྱི་བཀའ་དྲིན་ལ་བརྟེན་ནས། ད་བདག་སྐྱབས་མཆོག་འཇིགས་མེད་དབང་པོ་བདག་ལ་ཡང་ལུས་ལ་ནད་ལ་སོགས་པ་དེ་མོ་གསར་བ་གི་འཚེ་བ་མེད་ད། དབེན་ཟེར་གོ་ནོ་དེ་རེད་མོ། སྔར་བཞིན་འདི་ཕྱོགས་སུ་རང་ཁུལ་དང་བསྟུན་ཏེ་བསྟན་པའི་ཞབས་འདེགས་ཅི་ལྕོགས་བགྱིད་པའི་ཁུར་དུ་མཆིས། སྔོན་བཞིན་དུ་ད། རང་གི་ས་ཆ་འདིའི་ཕྱོགས་ན་སངས་རྒྱས་ཀྱི་བསྟན་པ་འདི་རྒྱས་རྒྱུ་གི་ཞབས་འདེགས་ཙི་གེ་ཟིག་ཨ་བ་ཡ་རང་གི་ནུས་པ་ཡོད་ཚོད་གི། དེ་ཡི་ད་བྱ་བ་ཅིག་སྒྲུབ་ཁ་ཡི་ད་དོ་ཡོད་ཟེར། འོ་དེ་མི་ཟེར། མཚམས་ཀྱི་གསོལ་བ་འདེབས་པའི་སྙིང་བོ། འདི་ནས་ད་ཁྱེད་ཀ་ཞུ་རྒྱུ་ཟིག་ཨ་ཟེར་རྒྱུ། ལུས་ཅན་མཐའ་དག་གི་བདེ་སྐྱིད་ཀྱི་རྩ་བ་ནི་རྒྱལ་བའི་བསྟན་པ་བསྟན་འཛིན་དང་བཅས་པ་ལ་རག་ལས་པའི་ལགས་ན། ད་ལྟའི་དུས་སུ་སྙིགས་མ་ལྔ་བདོ་བའི་དབང་གིས། སྙིགས་མ་ལྔ་ཟེར་རྒྱུ་ཟིག་གི་དུས་ཡ་ཐོན་གྱི་ཡོད་ནི་རེད་གོ་ག། དུས་ཀྱི་ལྟ་བ་ཉོན་མོངས་སེམས་ཅན་ཚེ་ཟེར་ནི་རེད། དུས་སྙིགས་མ་ལྟ་བ་སྙིགས་མ། འོ་ཡ། ཉོན་མོངས་སྙིགས་མ་སེམས་ཅན་སྙིགས་མ་ཚེ་སྙིགས་མ་ཟེར་སྙིགས་མ་ལྔ་ཟེར་རྒྱུ་ཟིག་དེ་ཡི་རྩི་གྱི་ཡོད་ནི་རེད། དེང་སང་སྙིགས་མ་ལྔ་བདོ་བའི་དུས་ཡིན་ཟེར་གོ་ནི་རེད་གོ་ག། སྙིགས་མ་ལྔ་བདོ་བ་ཟེར་གོ་ནོ་བདོ་ཞེས་པ་དེ་དར་བ་གི་དོན་རེད། སྙིགས་མ་ལྔ་བདོ་བ་ཞེས་པ། ད་ལྟའི་དུས་སུ་སྙིགས་མ་ལྔ་བདོ་བའི་དབང་གིས་བསྟན་པ་འཛིན་ནུས་པའི་སྐྱེས་མཆོག་དམ་པ་རྣམས་ནི་ནམ་ལངས་ཀྱི་སྐར་མ་བཞིན་དུ་གྱུར། ད་ནམ་ལངས་ཁ་ལངས་ཁ་སྐར་མ་དེ་ཇེ་ཉུང་ཇེ་ཉུང་ཡིན་ནི་རེད། ཉི་མ་གི་འོད་རྒྱས་འོང་དུས་མི་རིག་ག་འོ་ཡ། ཨ་ཆོ་བལྟས་དུས་ཚིག་གི་ནང་དུ་ཟ་ར་འདི་ཡག་གནམ་ངོ་བལྟས་ཡོད་ད་ཚིག་གི་ནམ་མཁའ་དྭངས་དུས། ད་དེང་སང་ཨ་ཆོ་འདི་མོ་གི་ད་ཆི་ཟིག་དགོས་ནི་རེད། ཅིག་གྲོང་ཁྱེར་ན་ར་གྲོང་རྡལ་ན་ར་འདི་མོ་གི་ནང་ནས་གནམ་མ་སྐར་མ་ལྟ་རྒྱུ་གི་འདི་མེད་གི་མ་གཏོགས། ད་ཆུང་དུས་སོ་ཅིག་ཞ་ཡི་ཡིན་དུས་ཨ་ཆོ་རི་ནང་ད་དུ་མེད་ཡིན་གྱི་ན་ནམ་མཁའ་ད་དུ་དྭངས་དུས་ནང་དུ་ཟ་ར་ནམ་ལངས་གོ་དུས་སྐར་མ་བལྟས་འདུག་རྒྱུ་ཟིག་གི་ནམ་མ་ལངས་གོང་དེ་སྐར་མ་གི་ཆ་དཔག་གི་ཡི་དོ་ན་ར་ནམ་ལངས་གི་ལངས་གི་སྐར་མ་ཇེ་ཉུང་ཇེ་ཉུང་རེད་ཨ། དེ་གི་ད་འདི་ན། དཔེ་ལེན་ས་བོ་ནམ་ལངས་གི་སྐར་མ་བཞིན་དུ་བསྟན་པ་འཛིན་ནུས་ནི་གི། སངས་རྒྱས་ཀྱི་བསྟན་པ་འཛིན་ནུས་ནི་གི་བསྟན་འཛིན་གི་སྐྱེས་བུ་དེ་ཇེ་ཉུང་ཇེ་ཉུང་རེད། ཐུབ་བསྟན་དྲི་མ་མེད་པའི་ཟོག་པོ་རྣམས་ནི་མཚན་མོའི་དུས་ཀྱི་སྲིན་བྱར་འགྲན་ཅིང་། ཐུབ་བསྟན་རིན་པོ་ཆེ་ཤིན་ཏུ་ཉམས་དམའ་བའི་སྐབས་འདིར། ད་ཐུབ་པའི་བསྟན་པ་འདི་དྲི་མ་ཅན་ཡིན་གཏོང་ནི་གི། ཐུབ་པའི་བསྟན་པ་འདི་སྐྱོན་ཅན་ཡིན་གཏོང་ནི་གི། དེའི་ཉི་མ་ཨ་ཆོ་ཟེར་གོ་ནོ་ཐུབ་པའི་བསྟན་པ་འདི་རང་ངོས་ནས་གསེར་བཟང་བོ་ལྟར། ཨ་ཆོ་ད་གི་གཡའ་གི་མ་ཟིན་པ། དེ་མོ་གི་ད་གི་ཆི་ཟེར་ཟེར་གྱི་ན་གཟི་བརྗིད་དང་ལྡན་པ་ཡིན་ན་ར་དེ་འཛིན་ནོ་མྱི་གི་དྲི་མ་ཅན་ཡིན་བཏང་ངེ། དེ་ཡིན་གཏོང་ནི་གི། ད་ཆི་ཟེར་རེད། ཟོག་པོ། ཟོག་པོ་ཟེར་ན་ངོ་ཚ་རྒྱུ་མེད་ནོ་གཡོ་སྒྱུ་ཅན། ད་དཔེར་ན་དེ་རེད་མོ་རེད་ཨ། ཨ་ཆོ་དེ་མོ་དེང་སང་མང་གི་མོ། ད་ཞེ་གི་རིག་རྒྱུ་མང་གི་རེད་ཨ། ཨ་ཆོ་མང་རིག་རྒྱུ་ཡོད་གི། ད་རུང་དེ་དད་པ་ཡེ་གོ་ནི་ར་རྫོགས་མི་ཡོད་གི་རེད་ཨ། དཔེ་འཇོག་རྒྱུ་ན་ངོ་ཚ་མེད་ནི། གཉིས་ཀ་དོན་འཇོག་ཉམ་མི་ང་ནི། དེ་མོ་གི་ད་གི་ཟོག་པོ། འདི་ད་ཆི་མོ་ཟིག་རེད་ཟེར་རྒྱུ་ཟིག་གི། ཐུབ་བསྟན་འདི་དྲི་མ་ཅན་ཡིན་གཏོང་ནི་ཟོག་པོ་འདི། ནུབ་མོ་ད་སྲིན་བྱ་མང་ནོ་བཞིན་དུ། མཚན་མོར་རྒྱུ་བའི་བྱ་ཚང་མ་གི་མྱིང་ང་སྤྱིར་གི་སྲིན་བྱ་ཟེར་གི། ད་དེའི་ནང་ནས་སྲིན་བྱ་ཞེས་པ་མཚམས་མཚམས་མ་ཨུ་ཀ་ལ་གོ་གི། ཨུ་གོ་གི། དེའི་ནང་ནས་ར་སྲིན་བྱ་ཨུ་ཀ་ལ་གོ་གི། འོ་དེ་གི་ད་འགྲན་ཞིང་ཟེར་དེ་མོ་གི་ཇེ་མང་འཇོག་གོ་གི། ཐུབ་བསྟན་རིན་པོ་ཆེ་ཤིན་ཏུ་ཉམས་དམའ་བའི་སྐབས་འདིར། ད་སངས་རྒྱས་ཀྱི་བསྟན་པ་འདི་མགོ་འཕང་ཇེ་དམའ་ཇེ་དམའ་རེད་ཟེར། དེའི་ཐད་སོ་འདི་སྐྱབས་མཆོག་དམ་པ་ཉིད་རྒྱལ་བསྟན་སྤྱི་དང་ཁྱད་པར་རྒྱལ་བ་འཇམ་དཔལ་སྙིང་པོའི་བསྟན་པ་རིན་པོ་ཆེའི་སྲོག་ཤིང་གཅིག་པུར་གྱུར་པ་ནི། སྐྱབས་མཆོག་དམ་པ་ལྕང་སྐྱ་རོལ་པའི་རྡོ་རྗེ་ཁྱེད་ཀ་ད་སངས་རྒྱས་ཀྱི་བསྟན་པ་སྤྱི། དེའི་ནང་ནས་ར་རྒྱལ་བ་འཇམ་དཔལ་སྙིང་པོའི་བསྟན་པ་ཟེར་རྒྱུ་ན་རྗེ་རིན་པོ་ཆེའི་བསྟན་པ་རེད། རྒྱལ་བ་འཇམ་དཔལ་སྙིང་པོའི་བསྟན་པ་དེ་རྗེ་ཙོང་ཁ་པའི་བསྟན་པ་འདི་གི་སྲོག་ཤིང་ལྟ་བུ་རེད་ཟེར་གོ། སྲོག་ཤིང་གཅིག་པོ་རེད་ཟེར་གོ། དེ་ཟེར་གོ་ནོ་འདི་གཅིག་རྐྱང་བུ་གི་ཚིག་ན་འདྲ། ངོ་བསྟོད་ཡེ་གོ་ནི་འདྲ། དེ་མོ་མིན་ཟེར་གོ། རྐྱང་བུ་གི་ཚིག་ཟེར་ན། ཨ་ཆོ་ཆི་ཟིག་རེད་ཟེར་རྒྱུ་ན་ཧ་ར་ཅིག་ངོ་དགའ་ཡེ་སྤྱད་ད། དཔེ་འཇོག་རྒྱུ་ན་གཅིག་པོ་དགའ་སྤྱད་ད་ངོ་དགའ་གི་ཚིག་ལྟ་བུ་བཤད་ནོ་མྱིང་ང་རྐྱང་བུ་ཚིག་ཟེར་ནི་རེད། ཨ་གོ་གི། ན་ནིང་ཟིག་ར་ཨ་ཆོ་བཤད་གི་ད་ར། མཁས་གྲུབ་རྗེ་གི་རྒྱལ་ཚབ་རྗེ་གི་བསྟོད་པ་གི་ནང་ན་དེ་མོ་ཟེར་གྱི་སོང་ནི་རེད། དཔལ་ལྡན་ཡོན་ཚོགས་མ་ཟེར་དེ་མོ་གི་མཁས་གྲུབ་རྗེ་གི་མཛད་ནས་རྒྱལ་ཚབ་རྗེ་བསྟོད་པ་བཟོ་ནི་རེད། དེའི་ནང་ན་རྒྱལ་ཚབ་རྗེ་གི་ཁྱད་ཆོས་དུ་བཤད་དུས་ཐད་སོ་ཆི་མོ་ཟིག་ཡིན་ཟེར་རྒྱུ་ན་ཡོན་ཏན་དུ་བཤད་དུས་ཐད་སོ། སྐྱེ་བོ་ཡོན་ཏན་མེད་ལ་ཡང་ཡོན་ཏན་ལྷག་པར་སྒྲོ་བཏགས་ནས་རྐྱང་བུ་ཁོ་ནའི་ངག་གི་ནི་མགུ་བ་ལྷུར་ལེན་ཚིག་དུ་མ་ཟེར་བ་འདི་རེད། སྐྱེ་བོ་ཡོན་ཏན་མེད་ས་ཟིག་ན་ར་ངོ་བལྟས་ད་ཁྱོད་ཆི་ཡོན་ཏན་ཅན་ཟིག་རེད། ཁྱོད་ཆི་ཅིག་ཧྲ་གི་ཟིག་དེ་ཡི་རྒྱུ་ན་གཅིག་སྐོར་དགའ་ཡིན། རྐྱང་བུ་ཁོ་ནའི་ངག་གི་ནི་མགུ་བ་ལྷུར་ལེན་ཚིག་དུ་མ་ཟེར། མགུ་གང་བྱོ་ཅན་ཟིག་དེ་ཡི་བཤད་གི་ཟིག་དེ་སྐྱེ་བོ་དམ་པའི་ཁྱད་ཆོས་ཟིག་ནི་རེད། ད་གཞན་གི་ཡོན་ཏན་དུ་སྒྲོག་ཐུབ་ནོ། གཞན་དེ་བཤད་ཐུབ་ནོ། ད་རང་གི་སྐྱེ་བོ་སོ་སོ་སྐྱེ་བོ། རང་གི་མྱི་ཟིག་ཡིན་རྒྱུ་ན་གཅིག་གི་ཡོན་ཏན་དུ་སྒྲོག་ད་གཏན་ནས་ཐུབ་ནི་མ་རེད་གོ་ག་དེ་ཁ་ནང་ལེན་རྒྱུ་ར་ཅིག་ཕྲག་དོག་ཟིག་རྒྱུ་ཟིག་ན་ཅིག་མི་མངོན་པའི་གཡང་ཟིག་ན་དེའི་སྟེང་ཅིག་མི་དགའ་རྒྱུ་ཟིག་ཕྲག་དོག་ཟིག་དེ་ཡོད་ནི་རེད། སྐྱེ་བོ་དམ་པ་ཡིན་རྒྱུ་ན་རྐྱང་བུ་གི་ཚིག་དེ་ར་བརྗོད་ནི་རེད། ད་འདི་ག་ད་ཁོང་གི་བཤད་གོ་ནོ་ད་རྐྱང་བུ་མིན་ཟེར། ངོ་བསྟོད་འདྲ་མིན་ཟེར། དེ་ག་ད་རྗེས་དཔག་གི་ཚད་མ་གི་གྲུབ་འདུག་གི་ཟེར། རྗེས་དཔག་ཚད་མ་དེ་ཁོ་ཆི་ཟིག་ཡིན་ནི་རེད་ཟེར་རྒྱུ་ན་རྟགས་ལ་བརྟེན་ནས། ད་ཡང་དག་པར་རྟོགས་པ་དེ་ལ་རྗེས་དཔག་ཚད་མ་ཟེར་ནི་རེད་གོ་ག་འོ་ཡ། དཔེར་འཇོག་རྒྱུ་ན། ཨ་ཆོ་ད་གི་རྟགས་རིགས་ལ་སོགས་པའི་ནང་ན་དེ་ཡོད་གི་མོ་རེད་ཡ། རྗེས་དཔག་ཚད་མ་གི་ད་གི་འདི་ཡི་རྒྱུ་དང་ནི། དུ་ལྡན་གྱི་ལ་ལ་མེ་ཡོད་པར་དུ་བ་ཡོད་པ་གི་སྒྲུབ་གོ་ག་འོ་དུ་བ་དང་ལྡན་པ་ད་དོ་གི་ཅིག་སྔོ་ལོང་བའི་དོ་ནི་ཐག་རིང་གི་རི་ཟིག་གི་ངོ་ནས་འོ་གན་ན་མྱེ་ཡོད་རྒྱུ་རེད། རྒྱུ་མཚན་ཆི་ཟིག་གི་རེད་ཟེར་རྒྱུ་ན། དོ་ཡོད་གི་དེ་ཟེར་གོ་གི་རེད་ཡ། དེ་རྗེས་དཔག་གི་རྟགས་བརྟེན་ནས་སྒྲུབ་ནི་རེད་ཡ། དེ་གི་ད་ལྕང་སྐྱ་རོལ་པའི་རྡོ་རྗེ་འདི་ར། ད་རྒྱལ་བ་འཇམ་དཔལ་སྙིང་པོ་གི་བསྟན་པའི་སྲོག་ཤིང་དེ་རྗེ་ཙོང་ཁ་བ་གི། ཨ་ཆོ་ད་གི། དགེ་ལྡན་པ་གི་བསྟན་པའི་སྲོག་ཤིང་འདི་ཡིན་ནོ་འདི་རྗེས་དཔག་ཚད་མ་གི་གྲུབ་འདུག་གི་ཟེར། འདི་བཞིན་ལགས་པས་དགུང་ལོ་བརྒྱ་ཕྲག་ལས་བརྒལ་བར་འཚོ་བཞེས་བཀའ་དྲིན་གྱིས་སྐྱོང་བ་དང་ཟེར། ད་དགུང་ལོ་བརྒྱ་ཕྲག་ལས་བརྒལ་བ་ཟེར་གྱི་ན། བརྒྱ་ཕྲག་ཡིན་གྱི་ན། བརྒྱ་གཉིས་རེད། 200 ལྟ་བུ་རེད་མོ་རེད། དེ་མོ་ཟིག་ད་ཁྱེད་ཀ་ཅིག་བཞུགས་རྒྱུ་དེ་ཡག་གསོལ་བ་བཏབ་ནི་རེད་ད། སློབ་མ་གི་དད་པ་གི་སྒོ་གི་ཨ་ཆོ་བླ་མ་ཡང་བརྟན་བཞུགས་དམ་པོ་བྱེད་བ་ནི་རེད་གོ་ག་དེ་མིན་པའི་ད་ཡང་ཆི་ཟིག་རེད་ཟེར་གྱི་ན་ཁ་གཡང་གི་སྒོ་གི་ར། དེ་སྔ་ན་གོང་མ་ཡ་ར་ཅིག་万岁万岁万万岁དེ་ཟེར་གོ་གི་མོ་རེད། འོ་མའོ་ཀྲུའུ་ཞི་ཡ་ར་དེ་ཟེར་ཟིག་མོ་རེད། འོ་མའོ་ཀྲུའུ་ཞི་万岁དེ་ཟེར་ཟིག་མོ་རེད། དེ་ཡི་ཁ་གཡང་སྒྲོག་རྒྱུ་དེ་ཚིག་ག་འགྲོ་རེད། ད་འདི་ནས་ཆི་ཟིག་རེད་ཟེར་གྱི་ན་སློབ་མ་གི་དད་པ་གི་སྒོ་གི་བླ་མ་དེ་ལ་བརྟན་བཞུགས་འབུལ། ལོ་བརྒྱ་ཕྲག་གི་རིང་ང་ཆི་ཟིག་རེད་ཟེར་གྱི་ན་ཁྱེད་ཀ་སྐུ་འཚོ་བཞུགས་གནང་དགོས་ཟེར། དེ་བཀའ་དྲིན་སྐྱོང་དགོས་ཟེར་ཡ་ར་གསོལ་བ་བཏབ། ཉིད་ལ་རིང་ནས་སྐྱབས་སུ་སོང་བའི་གུས་བྲན་བདག་ཀྱང་རྣམ་པ་ཀུན་ཏུ་ཐུགས་རྗེས་སྲུང་བའི་ར་གར་ནས་མི་འདོར་ངོ་ཟེར་གོ། ད་ལྕང་སྐྱ་རོལ་པའི་རྡོ་རྗེ་གི་ཐུགས་རྗེ་དེ་སྲུང་བ་གི་ར་གར་གི་གཟུགས་སུ་བཀོད་དང་། སྲུང་བ་གི་ར་གར་དེ་ཁོ་ཆི་ཟིག་ཡིན་ནི་རེད་ཟེར་གྱི་ན། ད་གསང་བ་སྔགས་གི་ད་གི་འདི་ཐ་སོ་རྡོ་རྗེ་འཇིགས་བྱེད་ལྟ་བུ་སྒྲུབ་རྒྱུ་ན་རྡོ་རྗེ་གི་ར་བ་དང་གུར། དེའི་ནང་ང་ཆུད་སོང་ཚིག་གི་མྱི་གཞན་གི་གནོད་པ་གིས་བརྫི་ཐུབ་ནི་མ་རེད། ཨེ་གོ་གི། དེའི་ར་གར་ཟེར་གོ་ནོ་དེ་རེད། ར་གར་ལས་མི་འདོར་ངོ་ཟེར། ཁྱེད་ཀྱི་ད་ཆི་ཟེར་ཟེར་གྱི་ན། སྐྱབས་མཆོག་འཇིགས་མེད་དབང་པོ་གུས་བྲན་བདག་ར་རྣམ་པ་ཀུན་ཏུ་ཁྱེད་ཀྱི་ཐུགས་རྗེ་གི་སྲུང་བ་གི་ར་གར་དེའི་ནང་ནས་དོར་བ་མེད་ད། ཚེ་ལྷག་ཙིག་གེ་ཟིག་ན་ད་དོན་ལྡན་གི་ལོག་ཡེ། ཚེ་ལྷག་དོན་ལྡན་དུ་འགྱུར་བའི་སྐྱབས་འཇུག་བརྩེ་བ་ཆེན་པོ་དབྱིངས་ནས་མ་བོར་བ་མཁྱེན་མཁྱེན། ཐུགས་བརྩེ་བ་ཆེན་པོ་དབྱིངས་ནས་ནམ་ཡང་འགྲོ་བོར་བ་མེད་པ་མཁྱེན་མཁྱེན་ཟེར། ཁྱེད་ཀ་གསོལ་བ་ཡར་འདེབས་གོ་ཟེར། གསོལ་འདེབས་ཞུ་ཞིང་། བཀའ་མཆིད་བསླབ་བྱའི་རིམ་པ་ཡང་སྐལ་ལྡན་ཤིང་རྟའི་ཀློང་རྒྱུན་བཞིན། སྩོལ་བ་མཁྱེན་མཁྱེན། འདི་ད་འདི་སྐལ་ལྡན་ཤིང་རྟའི་ཀློང་རྒྱུན་དུ་ཟེར་གོ་ག། འདི་ཀློང་རྒྱུན་ཟེར་ཡོད་གི། ད་འདི་ཡི་གེ་ནོར་སོང་ན་ཨེ་ན་བསམ་གི། ཁྱེད་ཆོ་འདི་ངོ་ན་ཀློང་རྒྱུན་ཟེར་ཡོད་གི། ངོ་འདི་ཀློང་ཨེ་ན་བསམ་གི་གོ་ག། སྐལ་ལྡན་ཤིང་རྟའི་ཀློང་རྒྱུན་ཟེར་རྒྱུ་ཟིག་གི་ཆུ་བོ་གངྒཱ་གི་ཀློང་རེད་ཨ། ཆད་པ་མེད་པ་དེ་ལ་གོ་དགོས་གི། ད་ཨེ་ན་བསམ་གི། ད་འདི་ཁང་པར་འདི་སྟེང་གཏུག་གི་མ་ཐལ་གོ་ག། ད་གི་ཆུ་ནང་ཁ་ཟིག་ཅིག་གཏུག་ཐུབ་སོང་ན་ད་དུས་འོར་གི་བཤད་ད། ད་གི་ད་སྐལ་ལྡན་ཤིང་རྟའི་ཀློང་རྒྱུན་ཟེར་རྒྱུ་ནི། དེ་འདྲ་གོ་རྒྱུ་མེད་ཀ་རེད། དེ་ག་ད་ཁོང་ག་བཀའ་མཆིད་ད་ར་བསླབ་བྱ་གི་རིམ་པ་དེ་ར་སྐལ་ལྡན་ཤིང་རྟའི་ཀློང་རྒྱུན་བཞིན་དུ་དུས་རྒྱུན་དུ་ཁོང་གི་སྤྱི་བོ་སུ་ར་སྩོལ་རྒྱུ་དུ་མཁྱེན་མཁྱེན་ཟེར་ཡར་གསོལ་བ་བཏབ་ནི་རེད། ཞེས་བཞད་པའི་བསྐལ་པ་རྒྱ་མཚོར་བལྟམས་པའི་རྟེན་འབྱུང་མཚོན་བྱེད་ཙམ་དུ་འཆི་མེད་རྡོ་རྗེ་ལྷ་མོས་གཙོས། འཆི་མེད་རྡོ་རྗེ་ལྷ་མོ་གང་རེད། གཙུག་ཏོར་རྣམ་རྒྱལ་མ་རེད་གོ་ག། འོ་ཧར་འདི་ཅི་ན། འཆི་བ་མེད་པ་རྡོ་རྗེ་ལྷ་མོ་དག་གཙུག་ཏོར་རྣམ་རྒྱལ་མ་གི་གཙོ་ཡིན་ནི་ཚེ་ལྷ་དགུ་གི་ཐང་ཀ། ད་ཆི་ཟིག་རེད་ཟེར་གྱི་ན་ལྕང་སྐྱ་རོལ་པའི་རྡོ་རྗེ་ཞབས་བརྟན་ན་ཡར་འབུལ་དགོས་ནི་རེད། ཚེ་ལྷ་དགུ་གི་ཐང་ཀ། དེའི་མི་ཚད་ད་རུང་ནང་མཛོད་ཁ་བཏགས། ད་སྣམ་བུ་དང་ཕྲུག་འདི་སེར་རོ། སྣམ་ཕྲུག་སེར་རོ། སྣམ་ཕྲུག་གི་ནང་ནས་མདོག་སེར་རོ་དམར་རོ་དཀར་རོ། དམར་ཐིག་འདི་མོ་ཟིག་གི་གཉིས། དེ་གར་རྒུན་འབྲུམ་གི་མདོག། རྒུན་འབྲུམ་གི་མདོག་ཡིན་གྱི་ན་ད་མཆིན་ཁ་ལྟ་བུ་རེད། མདོག་གི་ནང་ནས་ད་ལྟ་བུ་རེད། དེ་གི་ད་ནག་ཐིག་གཅིག་སྣམ་བུ་སྤུས་ལེགས་བདུན་ཟེར། ཧར་འདི་གྱི་ན་སྣམ་བུ་གི་རིགས་འདི་འབུ་གི། ད་སྣམ་བུ་སྣམ་བུ་ཟེར་གོ་ནོ་འདི། ཨ་ཆེ་བོ་ད་གི་སྣམ་བུ་དང་ཕྲུག་འདི་གི་གཉིས་ཀ་ཁྱད་པར་ཟིག་བཤད་གོ་ཁ་རེད་འདྲ་ཟེར། ཨ་ཆེ་བོ་རྒྱན་གོས་རག་མོ་ཅན་པོ་དེ་སྣམ་བུ་ཟེར་གོ་ཁ་རེད། སྤྱིར་གི་ལྷ་ས་ཕྱོགས་གི་ཕྲུག་གི་མྱིང་ང་སྣམ་བུ་ཟེར་གི་གོ་ག། འོ་ཡ་ཕྲུག་གི་མྱིང་ང་ཨ་ཆེ་བོ་ཕྲུག་ལ་ཟེར་གྱི་ཟོ་སྐྱེ་ཡོད་ག། དེའི་ཕྲུག་དེའི་མྱིང་ང་སྣམ་བུ་ཟེར་གི། དེ་གི་ད་སྣམ་བུ་གཅིག་སྣམ་བུ་སྤུས་ལེགས་བདུན། ནག་ཐིག་གཅིག་སྣམ་བུ་སྤུས་ལེགས་བདུན། དྲི་བཟང་གི་ཆུན་པོ་བདུན། དྲི་བཟང་གི་ཆུན་པོ་ཟེར་ན་ཨ་ཆེ་བོ་སྤོས་རེད། ད་སྤོས་བག་ཆ་ཡི་དང་ནོ་དྲི་བཟང་འདི་ཆུན་པོ་ཡི་མཉམ་གཅིག་ཏུ་འདི་ཡི་བསྡམས་བཞག་ནོ། འདི་མོ་ཟིག་ད་ཟླ་ཚེས་དགེ་བ་ཡར་འབུལ་ནི་ཡིན་ཟེར། འདི་ཡང་ཨ་ཆེ་བོ་ཆི་ཟིག་རེད་ཟེར་གྱི་ན། ད་ཞབས་བརྟན་གི་ཚིག་ཡར་འབུལ་ནི་ཟེར། དེ་བཤད་དང་དེ་རིང་ད་དེ་གི་ཆོག་ནོ་ཡི་ད་རེད། མཚམས་དེ་གི་ཆོག་ནོ་ཡི་ད།